གཉིས་པ་གྲགས་པ་རྗེས་དཔག་ཏུ་མི་བསྡུ་བའི་རྩོད་པ་སྤང་བ་ནི་ཟེར་དུས། ད་གྲགས་པའི་རྗེས་དཔག་ཚད་མ། དངོས་སྟོབས་ཀྱི་རྗེས་དཔག་ཚད་མའི་ཁོངས་སུ་མི་བསྡུ་ཞེས་པའི་རྩོད་པ་སྤང་བ་ལ། གོང་དུ་ཡིད་ཆེས་པའི་རྗེས་དཔག་ཚད་མ་དང་། གྲགས་པའི་རྗེས་དཔག་ཚད་མ་གཉིས། དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་བསྡུ་གི་རེད་ཞེས་པ་རེད། ད་དེ་ལ་རྩོད་པ་བྱུང་བ་རེད། གྲགས་པ་རྗེས་དཔག་ཏུ་མི་བསྡུ་བ་སྤང་བ་ནི་སྟེ། གྲགས་པའི་རྗེས་དཔག་ཚད་མ་དེ་ནི་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་བསྡུ་ཐུབ་ས་མ་རེད་ཞེས་པའི་རྩོད་པ་རེད། དེ་རྩོད་པ་སྤང་བ་བཤད་པ་ལ། ཨ་ནི་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། འཇིག་རྟེན་ལ་གྲགས་པ་ཙམ་ལ་བྱས་ན། བདག་དང་རྟག་པ་ལ་སོགས་གྲགས་སོ་ཞེ་ན་སྟེ་ཟེར་བ་རེད། གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་དེ་འཇིག་རྟེན་ན་གྲགས་པ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་བསྡོམས་ནས་འཇིག་རྟེན་ལ་གྲགས་པ་ཙམ་བྱས་ན། བདག་དང་རྟག་པ་ལ་སོགས་གྲགས་སོ་ཞེ་ན་སྟེ། གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་དེ་འཇིག་རྟེན་ན་གྲགས་པ་ལ་ཟེར་གྱི་ཡོད་རེད། འཇིག་རྟེན་ན་བདག་གྲགས་ཡོད་རེད། རྟག་པ་གྲགས་ཡོད་རེད། གཙོ་བོ་ལ་སོགས་པ་གྲགས་ཡོད་རེད་ཟེར། ཨ་ནི་དེ་འདྲའི་རྟོགས་པའི་རྗེས་དཔག་དེ། ཨ་ནི་དངོས་སྟོབས་རྗེས་དཔག་ཚད་མའི་ནང་ག་འདྲ་ཅིག་བསྡུ་དགོས་རེད་ཟེར་བཅུག་ན་ཟེར་བ་རེད། བྱས་ཙང་། དེ་ཡིན་དུས་འཇིག་རྟེན་ན་གྲགས་པ་ཙམ་ལ་བྱས་ན་བདག་དང་རྟག་པ་ལ་སོགས་པ་གྲགས་སོ་ཞེ་ན་སྟེ། གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་དེ་འཇིག་རྟེན་ན་གྲགས་པ་ལ་ཟེར་གྱི་ཡོད་རེད། འཇིག་རྟེན་ན་བདག་ཟེར་བ་གྲགས་ཡོད་རེད། རྟག་པ་ཟེར་བ་གྲགས་ཡོད་རེད། གཙོ་བོ་ཟེར་བ་གྲགས་ཡོད་རེད། ཨ་ནི་དེ་འདྲའི་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་གི་ཁོངས་ལ་བསྡུ་ཐུབ་ས་མ་རེད། ག་འདྲ་ཅིག་བསྡུ་དགོས་རེད་ཟེར་བཅུག་ན་ཟེར་བ་རེད། ཨ་ནི་ལན། གཉིས་པ་ལན་བཤད་པ་རེད། དེ་དག་གྲགས་ཀྱང་གནོད་བྱེད་ཡོད་ལ་སྟེ། འཇིག་རྟེན་ན་བདག་ཞེས་གྲགས་པ། རྟག་པ་ཞེས་གྲགས་པ། གཙོ་བོ་ཞེས་གྲགས་ན་ཡང་། དེ་ཚོ་ལ་དེ་ནི་གནོད་བྱེད་ཀྱི་རིགས་པ། གནོད་བྱེད་ཀྱི་ཚད་མ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་གྲགས་པ་མཚན་ལྡན་འདྲ་བོ་ཆགས་ཀྱི་མ་རེད་ཟེར་བ་རེད། ད་རེས་གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་དེ་བརྗོད་རུང་ལ་གྲགས་པ། དེ་ནི་རྟོག་པའི་ཡུལ་ན་ཡོད་པའི་རྒྱུ་མཚན་གྱིས་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་ལ། བརྗོད་དུ་རུང་བ་ལ་ཟེར་གྱི་ཡོད་རེད། ད་དེ་འདྲ་ལ་གནོད་བྱེད་ཀྱི་ཚད་མ་ཡོད་མ་རེད། བྱས་ཙང་ཨ་ནི་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་དང་། གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་གཉིས་དོན་གཅིག་ཡིན་དུས་སྐབས་ལ། ཨ་ནི་རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་དུ་རུང་བ་དེ་རང་བཞིན་གྱི་རྟགས་རེད། ཨ་ནི་དེ་ལ་བརྟེན་པའི་བྱུང་བའི་བློ་དེ་གྲགས་པའི་རྗེས་དཔག་ཚད་མ་ཡིན་ཟེར་བྱུང་ན་ཟེར་བ་རེད། ཟེར་བྱུང་ན་མ་རེད། ཨ་ནི་གྲགས་པའི་རྗེས་དཔག་ཚད་མ་རེད། བྱས་ཙང་འདི་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་སུ་འདུས་ཀྱི་རེད་ཟེར་བ་རེད། ཡང་ན་གོང་དེ་ང་ཚོ་འགྲེལ་བ་གཞན་དག་རྒྱབ་སྟངས་འདུག་ཟེར་ན་འགྲིག་རེད། འཇིག་རྟེན་ལ་གྲགས་པ་ཙམ་ལ་བྱས་ན་བདག་དང་རྟག་པ་ལ་སོགས་གྲགས་སོ་ཞེ་ན་སྟེ། ད་གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་དེ་འཇིག་རྟེན་ན་གྲགས་པ་ལ་ཟེར་གྱི་རེད། འཇིག་རྟེན་ན་བདག་གྲགས་ཡོད་རེད། རྟག་པ་གྲགས་ཡོད་རེད། གཙོ་བོ་ལ་སོགས་པ་གྲགས་ཡོད་རེད། ཨ་ནི་དེ་འདྲ་རྟོགས་པའི་གྲགས་པའི་རྗེས་དཔག་ག་འདྲ་ཞིག་ཡོང་ཐུབ་ཀྱི་རེད། གྲགས་པའི་རྗེས་དཔག་ཁོ་རང་ཡོད་མ་རེད། མེད་ན་དེ་ནི། མེད་པ་ཡིན་ན་དེ་ནི་དངོས་སྟོབས་རྗེས་དཔག་གི་ཁོངས་སུ་འདུ་ཡ་ཁོ་རང་ཡོད་མ་རེད་ཟེར་བྱུང་ན་ཟེར། དེ་འདྲ་བྱས་ན་ཡང་འགྲིག་ས་རེད། འཇིག་རྟེན་ན་གྲགས་པ་ཙམ་ལ་བྱས་ན་བདག་དང་རྟག་པ་ལ་སོགས་གྲགས་སོ་ཞེ་ན་སྟེ། ད་གང་ལྟར་འདི་འཇིག་རྟེན་ན་གྲགས་པ་ཙམ་ལ་བྱས་ན་བདག་དང་རྟག་པ་ལ་གྲགས་སོ་ཞེ་ན་སྟེ། གྲགས་པའི་རྗེས་དཔག་ཞེས་པའི་གྲགས་པ་དེ་འཇིག་རྟེན་ན་གྲགས་པ་ལ་ཟེར་གྱི་རེད། འཇིག་རྟེན་ན་བདག་གྲགས། རྟག་པ་གྲགས། གཙོ་བོ་གྲགས། དབང་ཕྱུག་ལ་སོགས་གྲགས་པ་ཡིན་དུས། ཨ་ནི་དེ་དག་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ཁོ་རང་མིན་དུས། ཨ་ནི་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་ལ་འདུ་ཡ་ཁོ་རང་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། མདོར་ན་གྲགས་པའི་རྗེས་དཔག་ཚད་མ་ཁོ་རང་ཡོད་མ་རེད་ཞེས་པ་རེད། ད་དེ་ང་རང་ཚོ་གྲགས་པའི་རྗེས་དཔག་ཚད་མ་ཡོད་རེད། དངོས་སྟོབས་རྗེས་དཔག་ཚད་མའི་བྱས་ཙང་ཁོས་ཟེར་དུས། དངོས་སྟོབས་རྗེས་དཔག་ཚད་མའི་ཁོངས་ལ་འདུ་ཡའི་གྲགས་པའི་རྗེས་དཔག་ཁོ་རང་མི་འདུག་ཟེར་གོ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་བདག་དང་རྟག་པ་ལ་སོགས་རྟོགས་པའི་བློ་དེ་གྲགས་པའི་རྗེས་དཔག་ཡིན་ཟེར་ན་དེ་འདྲ་དེ་ཡོང་སྲིད་ཡ་ཡོད་མ་རེད་ཟེར་གོ་རེད། ཨ་ནི་ལན་ལ་དེ་དག་གྲགས་ཀྱང་ཟེར། ད་འཇིག་རྟེན་ན་བདག་ཅེས་གྲགས། རྟག་པ་ཞེས་གྲགས། དབང་ཕྱུག་ཞེས་གྲགས། གཙོ་བོ་ཞེས་གྲགས་ན་ཡང་། དོན་ལ་དེ་དག་ཡོད་པ་ལ་གནོད་བྱེད་ཚད་མ་ཡོད་རེད་ཟེར་བ་རེད། ཨ་ནི་བརྗོད་རུང་གྲགས་པ་ལ་ཟེར་ན། རྟོག་ཡུལ་ན་ཡོད་པའི་རྟགས་ཀྱིས། རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་དུ་རུང་བ། བརྗོད་དུ་རུང་བ་ལ་གནོད་བྱེད་ཀྱི་ཚད་མ་མེད་པ་ཡིན་དུས། ཨ་ནི་སྒྲས་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་དང་། གྲགས་པའི་རྗེས་དཔག་གི་གྲགས་པ་གཉིས་དོན་གཅིག་རེད། བྱས་ཙང་། རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་དེ་རང་བཞིན་གྱི་རྟགས་རེད། ཨ་ནི་དེ་ལ་བརྟེན་ནས་བྱུང་བའི་བློ་དེ་གྲགས་པའི་རྗེས་དཔག་ཚད་མ་རེད། ཨ་ནི་དེ་དངོས་སྟོབས་རྗེས་དཔག་ཚད་མའི་ཁོངས་ལ་འདུ་གི་རེད་ཟེར་བ་རེད། ད་གཉིས་པ་མངོན་སུམ་ཚད་མ་ལ་མངོན་སུམ་ལ་མཚུངས་པ་སྤངས་པའི་རྩོད། མངོན་སུམ་ལ་མཚུངས་པ་སྤངས་པ་ལ་ཡང་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་རེད། རྩ་བ་བཤད་ཀྱི་རེད་བ། རྩ་བ་བཤད་པ་རེད། དང་པོ་མཚུངས་པ་མཚུངས་པ་བྱེད་པ་རེད། དེ་ནས་སྤོང་བ་རེད། ད་ལྟ་དེ། ད་མངོན་སུམ་ལ་མཚུངས་པ་སྤངས་པ་ལ། མངོན་སུམ་ལ་མཚུངས་པ་སྤངས་པ་ལ། དང་པོ་མཚུངས་པ་བཤད་པ་དང་དེ་ནས་སྤངས་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚུངས་པ་བཤད་པ་རེད། མཚུངས་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཟེར། འདི་འདྲ་བྱས་ནས་གཉིས་པ་མངོན་སུམ་ལ་མཚུངས་པ་སྤང་བ་ལ། མཚུངས་པ་བརྗོད་པ་དང་དེ་སྤང་བ་གཉིས་བྱས། ས་བཅད། ཨ་ནི། ད་མཚུངས་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། བྱས་ཙང་འདི་འགྲེལ་པ་རྒྱག་དུས་ས་བཅད་བགོས་འགྲོ་དུས་གཉིས་པ་མངོན་སུམ་ལ་མཚུངས་པ་སྤངས་པ་ལ། དང་པོ་མཚུངས་པ་བརྗོད་པ་དང་དེ་སྤངས་པ་གཉིས་བྱས། ད་མཚུངས་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། རྗེས་དཔག་བཞིན་དུ་མངོན་སུམ་ལ་ཡང་གསལ་བ་གཉིས་སྤོང་འཇུག་ཅེ་ན་སྟེ་བསྡོམས་ནས། རྗེས་དཔག་བཞིན་དུ་མངོན་སུམ་ལའང་གསལ་བ་གཉིས་སྤོང་འཇུག་ཅེ་ན་སྟེ། ཨ་ནི། རྗེས་དཔག་ལ་དེ་ནི་གསལ་བ་གསུམ་ཕྱེ་བ་རེད། དངོས་སྟོབས་རྗེས་དཔག་གི་གསལ་བ། ཁས་བླངས་ཀྱི་གསལ་བ། དེ་ནས་ད་གྲགས་པའི་གསལ་བ་ཟེར་ན་གསུམ་བྱུང་བ་རེད་བ། རྗེས་དཔག་ལ། ད་རྗེས་དཔག་བཞིན་དུ་མངོན་སུམ་ལ་གསལ་བ་གཉིས་སྤོང་འཇུག་ཅེ་ན་སྟེ། ཁྱེད་རང་གི་རྗེས་དཔག་ཚད་མ་གི་གསལ་བ་ལ། དངོས་སྟོབས་རྗེས་དཔག་གི་གསལ་བ། ཁས་བླངས་ཀྱི་གསལ་བ། དེ་ནས་གྲགས་པའི་གསལ་བ་ཟེར་ན་གསུམ་བཤད་སོང་ཟེར། བཤད་ན་རྒྱུ་མཚན་མཚུངས་པ་ཡིན་དུས་མངོན་སུམ་ལ་ཡང་། དེ་ནས་མངོན་སུམ་གྱི་གསལ་བ། ཁས་བླངས་ཀྱི་གསལ་བ། མངོན་སུམ་གྱི་གསལ་བ། གྲགས་པའི་མངོན་སུམ་གྱི་གསལ་བ་གསུམ་ཡོད་པར་མཚུངས་སོ་ཟེར་བ་རེད། ད་འདིར་རྗེས་དཔག་བཞིན་དུ་མངོན་སུམ་ལ་ཡང་གསལ་བ་གཉིས་སྤོང་འཇུག་ཅེ་ན་སྟེ། རྩ་བ་སྡོམ་ནས་རྗེས་དཔག་ལ་གསལ་བ་གསུམ་བཤད་པ་བཞིན་དུ་མངོན་སུམ་ལ་ཡང་གསལ་བ་གསུམ་བཤད་དགོས་པར་རྒྱུ་མཚན་མཚུངས་སོ་ཞེས་ཟེར་བྱུང་ན་ཟེར་བ་ལ། ད་མཚུངས་པ་བརྗོད་པ་རེད་བ། དེ་དོན་དག་དེ་རེད། རྗེས་དཔག་ལ་གསལ་བ་གསུམ་བཤད་པ་བཞིན་དུ་མངོན་སུམ་ལ་ཡང་གསལ་བ་གསུམ་བརྗོད་དགོས་པར་མཚུངས་སོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བའི་ཐོག་ནས་བཤད་པའི་ད་འགྲེལ་པ་ལ་ད་ག་རང་བཤད་ཀྱི་རེད། གཉིས་པ་འགྲེལ་པ་ནི་ཟེར། རྗེས་དཔག་ལ་ཡང་མངོན་སུམ་ལྟར་ཟེར། རྗེས་དཔག་ལ་ཡང་མངོན་སུམ་ལྟར་ཏེ། ཨ་ནི་རྗེས་དཔག་ལ་གསལ་བ་གསུམ་ཡོད་པ་བཞིན་དུ་མངོན་སུམ་ལ་ཡང་གསལ་བ་གསུམ་ཡོད་དགོས་པར་འགྱུར་རོ་ཟེར་བ་རེད། འགྱུར་བྱེད། གྱུར་སོང་ན་ཨ་ནི་གསལ་བ་དྲུག་ཆགས་ཀྱི་རེད་ཟེར་བ། ད་གསལ་བ་དྲུག་ཆགས་འགྲོ་གི་རེད་ཟེར་བ་རེད། ད་མངོན་སུམ་ལ་གསལ་བ་གསུམ་ག་འདྲ་རེད་ཟེར་ན། དེ་འདྲའི་མངོན་སུམ་ལ་གསལ་བ་གསུམ་དེ་འདྲ་དགོས་ས་རེད་ཟེར་བ་རེད། ཟླ་བ་གཉིས་མེད་དོ་ཞེས་ཟེར་བ་དེ་གསལ་བ་གཅིག་རེད། དེ་ནས་ད་སྒྲས་བརྗོད་དུ་རུང་བ། སྒྲས་བརྗོད་དུ་རུང་བ་འཛིན་པ་ཟེར་མཁན་དེ་གསལ་བ་གཅིག་རེད། ཨ་ནི་མཉན་བྱ་མ་ཡིན། སྒྲ་མཉན་བྱ་མ་ཡིན་ཟེར་བ་གསལ་བ་གཅིག་བཤད་དགོས་རེད། བྱས་ཙང་ད་ཁོས་གི་ད་མངོན་སུམ་གྱི་གསལ་བ་ཟེར་དགོས། མངོན་སུམ་ལ་ཁས་བླངས་ཀྱི་གསལ་བ། གྲགས་པའི་མངོན་སུམ་གྱི་གསལ་བ། མངོན་སུམ་གྱི་གསལ་བ་ཟེར་ན་གསུམ་དགོས་ས་རེད་ཟེར་དགོས་རེད་ཁོས་གི། ད་ཁས་བླངས་ཀྱི་གསལ་བ་ག་འདྲ་རེད་ཟེར་ན། ཟླ་བ་གཉིས་མེད་དོ་ཞེས་ཟེར་བ་ཡིན་ན། དེ་འདྲ་ཁས་བླངས་ཀྱི་གསལ་བ་རེད། ཁས་བླངས་ཀྱི་གསལ་བ་ག་རེ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། གཉིས་སྣང་མངོན་སུམ་དུ་ཁས་བླངས་པས་ཟེར་ན། ཟླ་བ་གཉིས་སྣང་མངོན་སུམ་དུ་ཁས་བླངས་པ་དེས་ཨ་ནི་གནོད་ཀྱི་ཡོད་རེད་ཟེར་བ་རེད། ད་དེ་བྱས་ཙང་ཁས་བླངས་ཀྱི་གསལ་བ་ཤོར་བ་རེད་ཟེར། ཟླ་བ་གཉིས་མེད་དོ་ཞེས་དམ་བཅས་པ་ཡིན་ན། ད་དེ་འདྲ་དེ་དམ་བཅས་པ་ཡིན་ན། དེ་ནི་མངོན་སུམ་གྱི་ཁས་བླངས་ཀྱི་གསལ་བ་ཞུགས་སོང་བ་རེད། ག་རེ་ཟེར་ན། ཟླ་བ་གཉིས་སྣང་དེ་མངོན་སུམ་ཡིན་ཟེར་ཁས་བླངས་པ་རེད། དེའི་གི་ཁས་བླངས་ཀྱི་གསལ་བ་ཞུགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདིར་ཁོ་གི་ཟེར་ད་འདིར་མངོན་སུམ་གྱི་གསལ་བ་ག་འདྲ། མངོན་སུམ་ལ་གསལ་བ་གསུམ་ཡོང་སྟངས་ག་འདྲ་རེད་ཟེར་ན་རིམ་པ་བཞིན། དཔེར་ན་ཟླ་བ་གཉིས་མེད་དོ་ཞེས་ཟེར་བ་ལའང་ཟེར་ན། ཟླ་བ་གཉིས་མེད་དོ་ཞེས་དམ་བཅས་པ་ཡིན་ན། ད་དེ་འདྲ་དེ་ཁས་བླངས་པའི་བསལ་བ་རེད། མངོན་སུམ་ཁས་བླངས་པའི་བསལ་བ་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན། གཉིས་སྣང་མངོན་སུམ་ཟེར་ན། ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་པར་ཁས་བླངས་པ་རེད། དེ་དེ་དང་འགལ་བ་ཞུགས་པར་འགལ་བ་རེད་ཟེར་བ་རེད། ད་དང་པོ་དེ་རེད་བ། ཁོ་རྗེས་དཔག་ལྟར་མངོན་སུམ་ལ་ཡང་ཟེར་ན་མཚམས་གཅིག་བྱས། རྗེས་དཔག་ལྟར་མངོན་སུམ་ལ་ཡང་སྟེ། ཨ་ནི་རྗེས་དཔག་ལ་བསལ་བ་གསུམ་བཤད་པ་རེད་བ། དེ་བཞིན་དུ་མངོན་སུམ་ལ་ཡང་བསལ་བ་གསུམ་དགོས་ས་རེད་ཟེར་བ་རེད། ད་མངོན་སུམ་ལ་བསལ་བ་གསུམ་ག་འདྲ་དགོས་ས་རེད་ཟེར་ན། ཨ་ནི་དང་པོ་ཁས་བླངས་ཀྱི་བསལ་བ་རེད། ཟླ་བ་གཉིས་མེད་དོ་ཟེར་བ་ལའང་ཟེར་ན། ཟླ་བ་གཉིས་མེད་ཅེས་དམ་བཅས་པ་ཡིན་ན། དེ་འདྲ་དེ་མངོན་སུམ་ཁས་བླངས་པའི་བསལ་བ་རེད། གང་ཡིན་ཟེར་ན་གཉིས་སྣང་མངོན་སུམ་ཟེར་ན། ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་དུ་ཁས་བླངས་པ་དང་འགལ་བ་རེད་ཟེར་བ་རེད། དེ་ནས་དེ་རེད། ད་དེ་ཁས་བླངས་ཀྱི་བསལ་བ་བྱས། ད་གཉིས་པ་གྲགས་པའི་བསལ་བ། སྒྲས་བརྗོད་རུང་དུ་འཛིན་པ་ཟེར་ན། དེ་སྒྲས་བརྗོད་རུང་དུ་འཛིན་པ་ཟེར་དུས། དེ་ནི་ཟླ་བ་རི་བོང་ཅན་ལ། རི་བོང་ཅན་ལ། དེ་ནས་གྲགས་པའི་མངོན་སུམ་གྱི་བསལ་བ་ཡར་ཁྱེར་བ་ནས། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་ནས་དམ་བཅས་པ་ཡིན་ན། ད་དེ་གྲགས་པའི་མངོན་སུམ་གྱི་བསལ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྒྲས་བརྗོད་རུང་འཛིན་པ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་འཛིན་པའི་མངོན་སུམ་ཚད་མ་དང་འགལ་བ་ཆགས་པ་རེད་ཟེར་བ་རེད། དེ་འདྲ་ལ་འདི་འགྲོ་སྟངས་དེ་ཏོག་ཙམ་ཡར་མར་དཀྲུག་དགོས་ས་རེད། འགྲེལ་བ་རྒྱབ་དུས། ད་ལྟ་དཔེར་ན་ཟླ་བ་གཉིས་མེད། ད་དེ་ཁས་བླངས་ཀྱི་བསལ་བ་ཞུགས་སྟངས་རེད། ཟླ་བ་གཉིས་མེད་དོ་ཟེར་བའང་ཟེར་ན། དེ་ནི་བརྒྱབ་ནས་དེའི་རྗེས་ལ་ཁས་བླངས་པའི་བསལ་བ་ཞེས་བརྒྱབ། དེའི་རྗེས་ལ་མངོན་སུམ་དུ་གཉིས་སྣང་མངོན་སུམ་ཟེར་ནས་འགྲེལ་བ་བརྒྱབ་ནས། ད་ཟླ་བ་གཉིས་མེད་དོ་ཞེས་ཟེར་བའང་སྟེ། ཟླ་བ་གཉིས་མེད་ཟེར་ན་དམ་བཅས་པ་ཡིན་ན། ཁས་བླངས་པའི་བསལ་བ་དེ་འདྲ་དེ། མངོན་སུམ་གྱི་ཁས་བླངས་པའི་བསལ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཉིས་སྣང་མངོན་སུམ་ཟེར་ན། ཟླ་བ་གཉིས་འཛིན་པའི་ཤེས་པ་དེ་མངོན་སུམ་ཡིན་པར་ཁས་བླངས་པ་དང་འགལ་བ་རེད་ཟེར་བ་རེད། ད་གྲགས་པའི་བསལ་བ། གྲགས་པའི་མངོན་སུམ་བསལ་བ་ཟེར་ཏེ། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་ན་དམ་བཅས་པ་ཡིན་ན། དེ་འདྲ་གྲགས་པའི་མངོན་སུམ་གྱི་བསལ་བ་རེད་ཟེར་བ་རེད། བསལ་བ་རེད། གང་ཡིན་ཟེར་ན། སྒྲས་བརྗོད་རུང་འཛིན་པ་ལྟ་བུ་སྟེ། རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་རུང་འཛིན་པའི་མངོན་སུམ་དང་འགལ་བ་རེད་ཟེར་བ་རེད། ད་གཉིས་ཕྱིན་པ་རེད། གཉིས་བྱས། ཨ་ནི་ནམ་རྒྱུན་ནས་ཡོང་བསྡད་ཀྱི་སྒྲ་མཉན་བྱ་མ་ཡིན་ཟེར་བ་ལྟ་བུ་དེ་མངོན་སུམ་གྱི་བསལ་བ་རེད། དེ་ཡིན་དུས་གསུམ་ཕྱེ་བ་རེད། མངོན་སུམ་གྱི་བསལ་བ། ཁས་བླངས་ཀྱི་བསལ་བ། གྲགས་པའི་མངོན་སུམ་གྱི་བསལ་བ་བཅས་བསྡོམས་ན་དྲུག་གྲུབ་པ་རེད་ཟེར་བ། ད་རྗེས་དཔག་ལ་དངོས་སྟོབས་རྗེས་དཔག་གི་བསལ་བ། ཡིད་ཆེས་རྗེས་དཔག་གི་བསལ་བ། གྲགས་པའི་རྗེས་དཔག་གི་བསལ་བ་གསུམ་བྱུང་བ་རེད་བ། དཔེར་ན་དངོས་སྟོབས་རྗེས་དཔག་གི་བསལ་བ། ཡིད་ཆེས་རྗེས་དཔག་གི་བསལ་བ། ཨ་ནི་གྲགས་པའི་རྗེས་དཔག་གི་བསལ་བ་ཟེར་གསུམ་བྱུང་བ་རེད། ད་འོག་ལ་ཡོང་གི་རེད། ད་ང་ཚོ་ད་ལྟ་དེ་དངོས་སྟོབས་རྗེས་དཔག་ཚད་མ་གི་བསལ་བ། དེ་འདི་རེད་པ། ད་དངོས་སྟོབས་རྗེས་དཔག་ཚད་མའི་བསལ་བ་ལ་དངོས་སྟོབས་ཀྱི་བསལ་བ་ཟེར་བ་རེད། ཡིད་ཆེས་པའི་རྗེས་དཔག་ཚད་མའི་བསལ་བ་ལ་ཡིད་ཆེས་རྗེས་དཔག་གི་བསལ་བ་ཟེར་བ་རེད། གྲགས་པའི་རྗེས་དཔག་ཚད་མའི་བསལ་བ་ལ་གྲགས་པའི་བསལ་བ་ཟེར་བ་རེད། དེ་འདྲ་གསུམ་ཡོད་རེད། རྗེས་དཔག་ལ། དེ་ནི་མངོན་སུམ་ལ་གསུམ་ཡོད་དགོས་རེད་ཟེར་བ་རེད། ཁས་བླངས་ཀྱི་བསལ་བ། གྲགས་པའི་མངོན་སུམ་གྱི་བསལ་བ། མངོན་སུམ་གྱི་བསལ་བ་ཟེར་ན་གསུམ་དགོས་རེད་ཟེར་བ་རེད། དེ་ནང་ནས་དང་པོ་ཁས་བླངས་ཀྱི་བསལ་བ་དེ་འདི་ཞེ་ན། ཟླ་བ་གཉིས་མེད་དོ་ཞེས་ཟེར་བའང་སྟེ། ཟླ་བ་གཉིས་མེད་ཟེར་ན་དམ་བཅས་པ་ཡིན་ན་ཁས་བླངས་པའི་བསལ་བ་རེད་ཟེར་བ་རེད། གང་ཡིན་ཟེར་ན་གཉིས་སྣང་མངོན་སུམ་ཟེར། ཟླ་བ་གཉིས་སྣང་ཤེས་པ་དེ་མངོན་སུམ་ཡིན་པར་ཁས་བླངས་པ་དང་འགལ་བ་རེད་ཟེར་བ་རེད། ཨ་ནི་ད་གྲགས་པའི་མངོན་སུམ་གྱི་བསལ་བ་དེ། རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་མི་རུང་ཟེར་དམ་བཅས་པ་ཡིན་ན། གྲགས་པའི་མངོན་སུམ་གྱི་བསལ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྒྲས་བརྗོད་རུང་འཛིན་པ་ལྟ་བུ་སྟེ། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་པར་འཛིན་པའི་མངོན་སུམ་དང་འགལ་བ་རེད་ཟེར་བ་རེད། ཨ་ནི་དེ་ཉིད་སྟེང་དུ། ཨ་ནི་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅས་པ་ཡིན་ན་མངོན་སུམ་གྱི་བསལ་བ་རེད། དེ་དང་བསྡོམས་པས་དྲུག་ཏུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་བཤད་པ་རེད། ད་དེ་གི་ད་དེ་བར་དུ་མཚུངས་པ་བརྗོད་པ་རེད། མཚུངས་པ་བརྗོད་པ་རེད་བ། ད་མཚུངས་པ་སྤངས་པ་རེད། དེ་འདྲ་དགོས་ཀྱི་མ་རེད་ཟེར་བ་རེད། མཚུངས་པ་སྤངས་པ་རེད་བ། མཚུངས་པ་སྤངས་པ་རེད། དེ་ལ་མཚུངས་པ་སྤངས་པ་ལ་དེ་ནི་རྩ་བ་དང་འགྲེལ་བ་གཉིས་ལས། དང་པོ་རྩ་བ། ཁས་བླངས་འབྲས་རྟགས་ལས་གཞན་མིན། རུང་བ་མངོན་སུམ་གྱིས་མི་འགྲུབ་ཟེར་ན་ཚན་པ་གཉིས་ཡོད་རེད། ད་ མངོན་སུམ་གྱིས་བསལ་བ་དེ་ལ་རྙོག་དྲ་བསླང་དགོས་ཀྱི་མ་རེད། སྒྲ་མཉན་བྱ་མ་ཡིན་ཟེར་བའི་མངོན་སུམ་གྱིས་བསལ་བ་དེ་ལ་དགག་པ་རྒྱག་ཡིན་པར་དགག་པ་རྒྱག་དགོས་ཡོད་མ་རེད། ད་གྲགས་པའི་བསལ་བ། གྲགས་པའི་མངོན་སུམ་གྱིས་བསལ་བ་རེད་དང་། ཁས་བླངས་ཀྱི་མངོན་སུམ་གྱིས་བསལ་བ་ཟེར་དེ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་འདི་ཤེས་དགོས་གཙོ་ཆེ་ཤོས། ད་འདི་ནི་དཔེར་བརྗོད་གཉིས་ཏེ། དཔེར་ན་ཟླ་བ་གཉིས་མེད་དོ་ཞེས་ཟེར་བ་ལ་གཉིས་སྣང་མངོན་སུམ་ཁས་བླངས་པའི་བསལ་བ་ཟེར་འདི་ཡོད་མ་རེད་ཟེར་སྒྲུབ་ཡས་ལ་ཁས་བླངས་འབྲས་རྟགས་ལས་གཞན་མིན་ཟེར་གྱི་ཡོད་རེད། སྒྲས་བརྗོད་རུང་འཛིན་པ་ལྟ་བུ་གྲགས་པའི་བསལ་བ་ཡང་ཟེར་ཡོད་པས་ཟེར་ཏེ་འདི་དགག་པ་ལ་རུང་བ་མངོན་སུམ་ཡིན་པས་གྲུབ་ཟེར་ཏེ་འདི་བཤད་པ་རེད། འདི་བཤད་སོང་། ཡང་ན་འདི་འདི་འདྲ་ཡིན་ས་རེད། ད་ལྟ་འདི་སྒྲས་བརྗོད་རུང་འཛིན་པ་ལྟ་བུ། དེ་ནི་འོ་རེད། ད་ད་ལྟ་བཤད་ནས་ད། དེ་ནི་ད་མཚུངས་པ་བརྗོད་མཚུངས་པ་སྤངས་པ་རེད་བ། དེ་ནི་རྩ་བ། ཁས་བླངས་འབྲས་རྟགས་ལས་གཞན་མིན། ཁས་བླངས་འབྲས་རྟགས་ལས་གཞན་མིན། ད་ཁོ་གཉིས་ཁྱེད་རང་གི་མཚུངས་ཀྱི་རྗེས་དཔག་ལ་བསལ་བ་གསུམ་ཡོད་ན། མངོན་སུམ་ལ་བསལ་བ་གསུམ་ཡོད་པའི་རྒྱུ་མཚན་མཚུངས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁས་བླངས་པ་ཟེར་ན། ད་གཉིས་སྣང་མངོན་སུམ་ཡིན་ཞེས་ཁས་བླངས་པ་ཙམ་གྱིས། ཁས་བླངས་ཟེར་ན། ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་བརྗོད་པའམ། མངོན་སུམ་ཡིན་ཞེས་ཁས་བླངས་པ་ཙམ་གྱིས་མངོན་སུམ་ཚད་མ་དེ་ནི་ཆགས་ཀྱི་མ་རེད་ཟེར་བ་རེད། ད་མངོན་སུམ་ཚད་མ་འཕེན་གྱི་མ་རེད་ཟེར། མངོན་སུམ་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ག་ཡིན་ཟེར་ན་གལ་སྲིད་ཆགས་པ་ཡིན་ན་ཨ་ནི་ད་འབྲས་རྟགས་ལས་གཞན་མིན་ཟེར་ན་ཚིག་གི་དོན་གྱི་རྣམ་པ་དཔོག་པའི་ཚིག་ལས། ཨ་ནི་ད་དཔེར་ན་དེ་རེད་བ། ག་སུ་རེད། ཟླ་བ་གཉིས་སྣང་མངོན་སུམ་ཡིན་ཞེས་བརྗོད་པའི་ཚིག་ལས། དེ་འདྲའི་ལབ་མཁན་མི་དེ་གི་སེམས་ཀྱི་ནང་ལ། དེ་ནི་ཟླ་བ་གཉིས་སྣང་མངོན་སུམ་ཡིན་བསམ་པའི་རྣམ་པ་བློ་ལ་ཤར་བ་དཔོག་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་ཆགས་ཀྱི་རེད་མ་གཏོགས། དེ་ནི་མངོན་སུམ་གྱི་ག་ཚོད་ཁས་བླངས་ཀྱི་བསལ་བ་ཆགས་ཀྱི་མ་རེད་ཟེར་བ་རེད། འདི་བཤད་འདི་ད་ཁས་བླངས་འབྲས་རྟགས་ལས་གཞན་མིན་ཟེར་ན་ཁས་བླངས་ཟེར་ན་ད་ཁས་བླངས་ཟེར་ན་ཁས་བླངས་ཟེར་ན་འདི་རེད། དེ་ནི་ག་ཚོད་ང་ཚོ་ད་ལྟ་འདི་ཟླ་བ་གཉིས་མེད་དོ་ཞེས་ཟླ་བ་གཉིས་མེད་དོ་ཞེས་བརྗོད་པ་ཙམ་གྱིས་དེ་ནི་ཁས་བླངས་ཀྱི་བསལ་བ་ཞུགས་ཀྱི་མ་རེད་ཟེར་བ་རེད། དེ་ནི་ཁས་བླངས་འབྲས་རྟགས་ལས་གཞན་མིན། ཁས་བླངས་ཟེར་དུས་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་བརྗོད་པ་ཙམ་གྱིས་དེ་ནི་མངོན་སུམ་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ད་མངོན་སུམ་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་ཟླ་བ་གཉིས་མངོན་སུམ་ཡིན་ཞེས་བརྗོད་པའི་ཚིག་དེ། དེ་ནས་འབྲས་རྟགས་ལ་འགྲོ་བའི་སྐབས་ཡོད་རེད་ཟེར་བ་རེད། ཁས་བླངས་ཟེར་དུས་ད་ལྟ་དེ་ད་ཁས་བླངས་ཟེར་དུས་ག་ལ་མཚམས་མཚམས་ལ་ཡོང་གི་རེད་བ། ད་ལྟ་དེ་ཁས་བླངས་ཟེར་དུས་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་བརྗོད་པ་ཙམ་གྱིས་ཟེར་བ། དེ་ནས་མངོན་སུམ་ཚད་མ་ཡིན་ཞེས་པའི་དོན་དག་བཤད་ཀྱི་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། དེ་ནས་དེ་ག་སོ་རེད། འབྲས་རྟགས་ལས་གཞན་མིན་ཟེར་ན། གལ་སྲིད་ཆགས་པ་ཡིན་ན། ཆགས་ཀྱི་ཡོད་པ་ཡིན་ན། ཆགས་ཀྱི་ཡོད་པ་ཡིན་ན་དེ་ནི་ཟླ་བ་གཉིས་འཛིན་པའི་ཤེས་པ་མངོན་སུམ་ཡིན་ཞེས་བརྗོད་པའི་ཚིག་ལ་བརྟེན་ནས། ཨ་ནི་བརྗོད་མཁན་གྱི་མི་གི་སེམས་ལ་དེ་འདྲའི་གི་ཨ་ནི་རྣམ་པ་གཅིག་ཤར་བ་དཔོག་པའི་འབྲས་རྟགས་ཆགས་ཀྱི་རེད་ཟེར་བ་རེད། དེ་འདྲའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་ལས་གཞན་པའི་མངོན་སུམ་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། དེ་རེད། ད་རུང་བ་མངོན་སུམ་གྱིས་མི་འགྲུབ་ཟེར་ཏེ། སྒྲས་བརྗོད་དུ་རུང་བ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་དེ་མངོན་སུམ་ཚད་མས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་སྒྲས་བརྗོད་མི་རུང་ཟེར། སྒྲས་བརྗོད་མི་རུང་ཞེས་ལབ་པ་ལ་དེ་ནི་མངོན་སུམ་གྱིས་གྲགས་པའི་བསལ་བ་ཆགས་ཀྱི་མ་རེད་ཟེར་བ་རེད། རུང་བ་མངོན་སུམ་གྱིས་མི་འགྲུབ་ཟེར། རུང་བ་མངོན་སུམ་གྱིས་མི་འགྲུབ་ཟེར་ན། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་དེ་མངོན་སུམ་ཚད་མའི་སྟོབས་ཀྱིས་སྒྲུབ་ཐུབ་ཀྱི་ཡོད་མ་རེད། སྒྲུབ་མི་ཐུབ་པ་ཡིན་དུས་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་ནས་དམ་བཅས་པ་ལ་མངོན་སུམ་གྱིས་གྲགས་པའི་བསལ་བ་ཆགས་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། རྩ་བ་བཤད། ད་འགྲེལ་བ་ནི། འགྲེལ་པ་བཤད་པ་རེད། འགྲེལ་པ་བཤད་པ་རེད་བ། ད་འདི་རེད། འགྲེལ་པ་བཤད་པ་ལ། དེ་ནས། འགྲེལ་པ་བཤད་པ་ཟླ་བ་གཉིས་སྣང་མངོན་སུམ་མ་ཡིན་པ་མངོན་སུམ་ཁས་བླངས་པའི་བསལ་བ་འདི་ལྟར་དུ་འོག་ཚང་མ་སྡོམ་ཡས་རེད། ཨ་ནི། ཟླ་བ་གཉིས་སྣང་མངོན་སུམ་མ་ཡིན་པ་ད་གཉིས་པ་འགྲེལ་པ་བཤད་པར་ཟླ་བ་གཉིས་སྣང་མངོན་སུམ་མ་ཡིན་པ་མངོན་སུམ་དུ་ཁས་བླངས་པའི་བསལ་བ་ནི། ཟླ་བ་གཉིས་སྣང་མངོན་སུམ་བརྗོད་པའི་ཕྱིར་མངོན་སུམ་ཡིན་ཞེས་ཚིག་ལས་དོན་དཔོག་པའི་རྗེས་དཔག་ལས་མ་འདས་ཏེ་མ་ཡིན་པར་བརྗོད་པའི་ཚིག་ལས་དོན་དཔོག་ཀྱང་རྗེས་དཔག་ལས་མ་འདས་སོ། དེ་ཉིད་ཀྱིས། ཕྱོགས་ཆོས་ཁས་བླངས་ཀྱི་རྗེས་དཔག་ཀྱང་ལོགས་སུ་མི་འཐད་དེ། ཕྱོགས་ཆོས་ཚིག་ལ་དོན་གྱི་ཁྱབ་པ་ཁས་བླངས་ཡང་རྟགས་ལས་གྲུབ་པའི་མཐར་ཚིག་གི་དོན་གྱི་ཁྱབ་པ་ཁས་བླངས་ཀྱི་མཐར་ཐུག་པའི་ཕྱིར་རོ་ཟེར་བ་དེ་དོན་དག་གཅིག་རེད། མང་པོ་ལབ་དགོས་མ་རེད། སྙིང་དོན་འདྲ་བོ་བྱས་ན་འགྲིག་གི་རེད། སྙིང་དོན་ག་རེ་ཡིན་ཟེར་དུས་གང་འདི་རེད། ད་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་བརྗོད་པའམ། མངོན་སུམ་ཡིན་ཞེས་ཁས་བླངས་པ་ཙམ་གྱིས་དེ་ནི། ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་པར་སྟོན་གྱི་ཡོད་མ་རེད་ཟེར་གྱི་རེད། མངོན་སུམ་ཡིན་པར་སྟོན་གྱི་ཡོད་མ་རེད། གལ་སྲིད་ཡིན་པར་སྟོན་པའི་དབང་དུ་བྱས་ན་ཡང་། དེ་ནི་མངོན་སུམ་གྱི་ཁས་བླངས་ཀྱི་བསལ་བ་ཆགས་ཀྱི་མ་རེད། འོ་ན་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་བརྗོད་པའི་ཚིག་ལ་བརྟེན་ནས་བརྗོད་མཁན་གྱི་མི་དེ་གི་སེམས་ལ། དེ་འདྲའི་གི་རྣམ་པ་ཅིག་ཤར་ཡོད་པར་དཔོག་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་ཆགས་ཀྱི་རེད་མ་གཏོགས་པའི་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་འདི་གི་སྡོམ་ནི་ད་འདྲ་དེ་ཟླ་བ་གཉིས་སྣང་མངོན་སུམ་མ་ཡིན་པ་ལ་མངོན་སུམ་དུ་ཁས་བླངས་པའི་བསལ་བ་ནི། ཟླ་བ་གཉིས་སྣང་མངོན་སུམ་དུ་བརྗོད་པའི་ཕྱིར་མངོན་སུམ་ཡིན་ཞེས་ཚིག་ལ་དཔོག་པའི་རྗེས་དཔག་ལས་མ་འདས་ཏེ། མ་ཡིན་པར་བརྗོད་པའི་ཚིག་ལས་དོན་དཔོག་ཀྱང་རྗེས་དཔག་ལས་མ་འདས་པ་ཡིན་ནོ། དེ་ཉིད་ཀྱིས་ཕྱོགས་ཆོས་ཁས་བླངས་ཀྱི་རྗེས་དཔག་ནི་ལོགས་སུ་མི་འཐད་དེ། ཕྱོགས་ཆོས་ཚིག་ལ་དོན་གྱི་ཁྱབ་པ་ཁས་བླངས་ནི། རྟགས་ལས་གྲུབ་པའི་མཐར་ཚིག་གི་དོན་གྱི་ཁྱབ་པ་ཁས་བླངས་ཀྱི་མཐར་ཐུག་པའི་ཕྱིར་རོ་སྟེ། སྡོམ་ནི། ཨ་ནི་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་ཁ་ནས་བརྗོད་པའམ་སེམས་ཀྱིས་ཁས་བླངས་པ་ཙམ་གྱིས། ཨ་ནི་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཚད་མ་ཡིན་པར་སྟོན་གྱི་ཡོད་མ་རེད་ཟེར་བ་རེད། གལ་སྲིད་སྟོན་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར་བ་རེད། ཨ་ནི་ཟླ་བ་གཉིས་སྣང་གི་ཤེས་པ་དེ་མངོན་སུམ་ཡིན་ཞེས་བརྗོད་པའི་ཚིག་ལ་བརྟེན་ནས་དེ་འདྲའི་བརྗོད་མཁན་གྱི་མི་དེ་གི་སེམས་ལ་དེ་འདྲའི་རྣམ་པ་ཅིག་ཤར་ཡོད་པར་དཔོག་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། འོ་འདི་གི་དོན་དག་ད་འདི་ནང་བཞིན་བྱས་འདི་ཁས་བླངས་འབྲས་རྟགས་ལས་གཞན་མིན་ཟེར་བའི་དོན་དག་བཤད་པ་རེད། ད་དེ་ནི་རུང་བ་མངོན་སུམ་ཡིན་པས་གྲུབ་ཟེར་ཏེ་བཤད་པ་རེད། ཡང་གྲགས་པའི་མངོན་སུམ་བསལ་བ་ཡང་མི་འཐད་དེ། སྒྲས་བརྗོད་དུ་རུང་མངོན་སུམ་གྱིས་མི་གྲུབ་ཅེས་རང་རིག་མི་གྲུབ་ཅིང་རང་རིག་གིས་གྲུབ་པ་ནི་མངོན་སུམ་ཉིད་ཡིན་པའི་ཕྱིར་རོ། དེས་ན་བསྒྲུབ་བྱར་དམ་བཅས་པ་ཙམ་ཉིད་ན་དོན་དང་སྒྲའི་སྐྱོན་གྱིས་རྒོལ་བ་ཚར་གཅོད་པའི་ཕྱིར་བསལ་བ་ཕྱོགས་སུ་མི་རུང་བ་ཡིན་ནོ་སྟེ། དོན་དག་ཡིན་ནོ་སྟེ། ཨ་ནི། རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་དུ་རུང་བ་དེ་མངོན་སུམ་གྱིས་མི་གྲུབ་པ་ཡིན་དུས། དེ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་མི་རུང་ཟེར་བ་དེ་མངོན་སུམ་གྱིས་གྲགས་པའི་བསལ་བ་ཆགས་ཀྱི་མ་རེད་ཟེར་བ་རེད། རུང་བ་མངོན་སུམ་གྱིས་མི་གྲུབ་ཟེར་དེ་རེད། ད་དེ་ད་ཡང་བསྐྱར་ཞུས་ན་ད་རེས་དེ་གྲགས་པའི་མངོན་སུམ་གྱི་བསལ་བ་ཡང་མི་འཐད་དེ། སྒྲས་བརྗོད་དུ་རུང་བ་ཙམ་གྱིས་མི་གྲུབ་ཅིང་། སྒྲས་བརྗོད་རུང་མངོན་སུམ་གྱིས་མི་གྲུབ་ཅིང་རང་རིག་གིས་གྲུབ་པ་ནི་མངོན་སུམ་ཡིན་པའི་ཕྱིར། དེས་ན་བསྒྲུབ་བྱར་དམ་བཅས་པ་ཉིད་ན་དོན་དང་སྒྲའི་སྐྱོན་གྱིས་རྒོལ་བ་ཚར་གཅོད་པའི་ཕྱིར་བསལ་བ་ཕྱོགས་སུ་མི་རུང་བ་ཡིན་ནོ་སྟེ། དོན་དག་བསྡོམས་ནས་ཏེ། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་མངོན་སུམ་གྱིས་མི་གྲུབ་པ་ཡིན་དུས། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་མི་རུང་ཟེར་དམ་བཅས་ན་ཡང་དེ་འདྲ་དེ་མངོན་སུམ་གྱིས་གྲགས་པའི་བསལ་བ་ཆགས་ཀྱི་མ་རེད་ཟེར་བ་རེད། འོ་འདིའི་ལན་སྤྲད་པ་རེད། ད་འདི་བར་དུ་དེ་ནས་སྤྱི་ལྡོག་ནས་བཤད་པ་རེད། བསལ་བ་ཟེར་དེ་སྤྱི་ལྡོག་ནས་བཤད་པ་རེད། ད་སྤྱིའི་རྣམ་གཞག་འདྲ་བ། བསལ་བ་སྤྱིའི་རྣམ་གཞག་འདྲ་བ་དེ་ག་རེ་ཟེར་ན། ད་བསལ་བ་ཟེར་ན་ད་དེ་འདྲའི་རེད་བ། ག་སོང་ནས་མདོར་ན་བསལ་བ་ཟེར་ན་ཚད་མ་དང་འགལ་བ་ཅིག་རེད། བསལ་བ་ཟེར་ན་ཚད་མ་དང་འགལ་བ་རེད། ཚད་མ་དེ་སེལ་བྱེད་རེད། དེ་ནི་བསལ་བ་དེ་བསལ་བྱ་རེད། བསལ་བྱ་སེལ་བྱེད་འདྲ་བ་རེད། མདོར་ན། དམ་ཁས་ལེན་བྱེད་པའི་དུས་ད་ག་རང་དུ་ཁས་ལེན་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད་ཅིག་ཡོད་བསྡད་པ་ལ། ཨ་ནི་དེ་ནི་བསལ་བ་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་བསལ་བ་ཟེར་ན་ད་སྙིང་དོན་འདི་སྙིང་དོན་ལག་པ་ལ་བཟུང་ས་ཅིག་ངེས་པར་དུ་དགོས་ཀྱི་རེད། བསལ་བ་ཟེར་ན། ཨ་ནི་ད་ཁས་བླངས་པའི་ དུས་ད་ག་རང་དུ་ཁས་བླངས་པའི་དུས་ད་ག་རང་དུ། དུས་ད་ག་རང་ནས་ཁས་བླངས་པའི་དུས་ད་ག་རང་ནས་ཁས་བླངས་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད་ཅིག་ཡོད་པ་ལ་དེ་ནི་གསལ་བ་ཟེར་གྱི་རེད་ཟེར་བ་རེད། དཔེར་ན་སྒྲ་རྟག་པ་ཡིན་ཟེར་ནས་ཁས་བླངས་པའི་དུས་ད་ག་རང་དུ་དེ་ནི་སྒྲ་རྟག་པའི་དམ་བཅའ་དེ་མེད་པར་བཟོ་མཁན་གྱི་ཁ་གཏད་སྒྲ་མི་རྟག་པ་ཨ་ནི་ཡོད་བསྡད་ཡོད་རེད། དེ་ལ་དེ་ནི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་རེད་གསལ་བ་དེ། ད་གཉིས་གསལ་བ་བྱས། ད་འདི་ངེས་ན་འགྲིག་གི་ཡོད་རེད། ད་བར་དུ་ང་ཚོ་གསལ་བ་ད་གསལ་བ་ཟེར་དེ་གོ་དགོས་རེད་བ། གསལ་བ་ཟེར་དེ་གསལ་བ་ཟེར་གྱི་རེད་བ། གསལ་བ་ཟེར་དེ་དམ་བཅས་ཙམ་ཉིད་མཚན་ཉིད་ན་དམ་བཅས་ཙམ་ཉིད་ན་དེ་དངོས་སུ་གསལ་ནུས་ཀྱི་འགལ་ཟླ་གྲུབ་པ་ཟེར་འདུག་བ། ད་དམ་བཅས་ཙམ་ཉིད་ན་ཟེར་ན། ཁས་བླངས་པའི་དུས་ད་ག་རང་ནས་ད་ག་རང་དུ་ཟེར་བ་རེད། ཁས་བླངས་དེ་མེད་པར་བཟོ་ཐུབ་མཁན་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད་དེ་ནི་དོན་ལ་ཁ་གཏད་དེ་ནི་ཡོད་པ་ཟེར་བ། ད་གྲུབ་ཟེར་ན་ཁ་གཏད་ཡོད་བསྡད་པ་རེད། ཁ་གཏད་ཚད་མས་གྲུབ་པ། ཁ་གཏད་ཚད་མས་གྲུབ་པ་རེད་ཟེར་བ་རེད། ད་མདོར་ན་དེ་ནི་ཁས་བླངས་པའི་དུས་ད་ག་རང་དུ་ཟེར། ཁས་བླངས་དེ་མེད་པར་བཟོ་ཐུབ་མཁན་གྱི་དེ་ནི་ཚད་མ་རྒྱབ་སྐྱོར་ཡོད་པའི་ཁ་གཏད་ཅིག་ཡོད་པ་ཟེར་བ་རེད། ད་མདོར་ན་དམ་བཅས་ཙམ་ཉིད་ན་དེ་དངོས་སུ་གསལ་ནུས་ཀྱི་འགལ་བ་གྲུབ་པ་ཟེར་འདུག་བ། ད་དེ་ནི་ད་དེ་ལ་དམ་བཅས་ཙམ་ཉིད་ན་ཟེར་ན། ཁས་བླངས་པའི་དུས་ད་ག་རང་ནས་ད་ག་རང་དུ་ཁས་བླངས་དེ་དངོས་སུ་གསལ་ནུས་མེད་པར་བཟོ་ཐུབ་མཁན་གྱི་འགལ་བ་གྲུབ་པ་ཟེར་ན། ཁ་གཏད་རྒྱབ་སྐྱོར་ལ་ཚད་མ་ཡོད་མཁན་ཅིག་ཡོད་བསྡད་པ་ལ་དེ་ནི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་གསལ་བ་གཉིས་པ་སོ་སོའི་རང་བཞིན་ལ། གསལ་བ་སོ་སོའི་རང་བཞིན་བཤད་པ་ལ་མངོན་སུམ་གྱི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ། ཡིད་ཆེས་རྗེས་དཔག་གི་གསལ་བ། གྲགས་ཀྱི་གསལ་བ་དང་བཞི་ཡོད་པ་ལས། ཐོག་མར་མངོན་སུམ་གྱི་གསལ་བ་བཤད་དོ། དང་པོ་ཨ་ནི་མངོན་སུམ་གྱི་གསལ་བ་བཤད་ཀྱི་ཡིན་ཟེར་བ་རེད། དེ་ལ་ཟེར་ཏེ། དེ་ལྟ་བུའི་མངོན་སུམ་གྱི་གསལ་བ་བཤད་པ་དེ་ལ་ནང་གསེས་ཀྱི་ས་བཅད་གཉིས་ཡོད་རེད། དེ་ནི་ནང་གསེས་ས་བཅད་གཉིས་ཡོད་རེད་ཟེར་བ་རེད། མཚན་ཉིད་དང་རྩོད་པ་སྤང་བ་གཉིས་ལས་ཟེར་བ་རེད། ད་མངོན་སུམ་ཚད་མའི་མཚན་ཉིད་དང་མཚན་ཉིད་ལ་རྩོད་པ་སྤང་བ་དང་གཉིས་ཡོད་པ་ལས། དང་པོ་མངོན་སུམ་གྱི་གསལ་བའི་མཚན་ཉིད་རེད། མངོན་སུམ་གྱི་གསལ་བའི་མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནང་ནས་རྩ་བ་རེད། རྩ་བ་བཅས། རྩ་བ་ནི། དམ་བཅས་ཉིད་ན་མྱོང་བ་དང་འགལ་བ་མངོན་སུམ་གསལ་བ་ཡིན་ཏེ་ཟེར་བ་རེད། དེ་ནས་ཁས་བླངས་པའི་དུས་ད་ག་རང་དུ་དེ་ད་ག་རང་དུ་དེ་ནས་ཁས་བླངས་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཨེ་ནི་ཁ་གཏད་རྒྱབ་སྐྱོར་མངོན་སུམ་ཚད་མ་ཡོད་མཁན་དེ་ཡོད་པ་ལ་ཨེ་ནི་མངོན་སུམ་གྱི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་དེ་རེད་བ། ཁ་གཏད་དེ། དེ་རེད་བ། དམ་བཅས་ཙམ་ཉིད་ན་ཟེར་ན། ཁས་བླངས་བྱེད་པའི་དུས་ད་ག་རང་དུ་ཟེར་བ་རེད། དེ་སེལ་ནུས་ཀྱི་འགལ་བ་ཟེར་དུས་ཨ་ནི་ཁས་བླངས་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་འགལ་བ་ཟེར་ན་ཁ་གཏད། གྲུབ་ཟེར་ན་རྒྱབ་སྐྱོར་ཨ་ནི་ཚད་མ་ཡོད། རྒྱབ་སྐྱོར་མངོན་སུམ་ཚད་མ་ཡོད་མཁན་ཅིག་ད་དཔེར་ན་སྒྲ་མཉན་བྱ་མ་ཡིན་ཟེར་ན། སྒྲ་མཉན་བྱ་མ་ཡིན་ཟེར་ན་དམ་བཅས་པའི་དུས་ད་ག་རང་དུ་སྒྲ་མཉན་བྱ་མ་ཡིན་པའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཨ་ནི་འགལ་བ་ཟེར་ན་ཁ་གཏད། སྒྲ་མཉན་བྱ་ལྟ་བུ་མངོན་སུམ་ཚད་མའི་རྒྱབ་སྐྱོར་ཡོད་མཁན་དེ་ཡོད་པ་ལ་ཨ་ནི་མངོན་སུམ་གྱི་གསལ་བ་ཟེར་གྱི་རེད་ཟེར་བ་རེད། དེ་རུ་དམ་བཅས་ཙམ་ཉིད་ན་མྱོང་བ་དང་འགལ་བ་ཟེར། ད་མྱོང་བ་དང་འགལ་བ་ཟེར་དུས་གང་ལ། དེ་ནས་དམ་བཅས་ཙམ་ཉིད་ན་ཟེར་དུས། སྒྲ་མཉན་བྱ་མ་ཡིན་ཟེར་ནས་ཁས་བླངས་པའི་དུས་ད་ག་རང་དུ་ཟེར་བ་རེད། དེ་ནས་མྱོང་བ་དང་འགལ་བ་ཟེར་ན། དེ་ནས་མངོན་སུམ་ཚད་མའི་རྒྱབ་སྐྱོར་ཡོད་མཁན། དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་ཁ་གཏད་ཡོད་པ་ལ་ཨ་ནི་མངོན་སུམ་གྱི་གསལ་བ་ཟེར་གྱི་རེད་ཟེར་བ་རེད། མྱོང་བ་དང་འགལ་བ། མྱོང་བ་དེ་མངོན་སུམ་རེད་བ། མྱོང་བ་དང་འགལ་བ་ཟེར། མྱོང་བ་དང་འགལ་བ་མ་རེད་དེ། ད་མྱོང་བ་དང་འགལ་བ་ལབ་དགོས། མྱོང་བ་གི་མངོན་སུམ་གྱི་རྒྱབ་སྐྱོར་ཡོད་པའི་ཨ་ནི་ག་སོ་རེད། དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད་དེ་ལ་ཨ་ནི་ མངོན་སུམ་གསལ་བ་ཟེར་གི་རེད་ཟེར་བ་མདོར་ན་ཁ་སང་རྩ་བའི་དེ་གཅིག་པུ་རེད། ད་ལྟ་དེ་ཚིག་ཏོག་ཙམ་སྤེལ་བར་དམ་བཅས་ཙམ་ཉིད་ན། དེ་མངོན་སུམ་གསལ་ནུས་ཀྱི་འགལ་བ་མངོན་སུམ་གྱི་སྟོབས་ཀྱིས་གྲུབ་པ་ཟེར་ལབ་པ་རེད། ད་འདི་རེད་བ། ཨ་ནི་དམ་བཅས་ཙམ་ཉིད་ན་མྱོང་བ་དང་འགལ་བ་མངོན་སུམ་གྱིས་གསལ་བ་ཟེར་ན། མངོན་སུམ་གྱིས་གསལ་བ་ཟེར་ན། ཨ་ནི་སྒྲ་མཉན་བྱ་མ་ཡིན་ཟེར་ནས་དམ་བཅས་ཙམ་ཉིད་ན། སྒྲ་མཉན་བྱ་མ་ཡིན་པའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་འགལ་བ་དེ་ཁ་གཏད། ཨ་ནི་སྒྲ་མཉན་བྱ་ཡིན་པ། མངོན་སུམ་ཚད་མའི་སྟོབས་ཀྱིས་གྲུབ་བསྡད་པ་དེ་ལ་ཟེར་གི་རེད་ཟེར་བ་རེད། མངོན་སུམ་ཚད་མའི་སྟོབས་ཀྱིས་གྲུབ་ཟེར་ན་མངོན་སུམ་གྱི་ཡུལ་ཡིན་པ་ཟེར་བ་རེད། ད་སྒྲ་མཉན་བྱ་མ་ཡིན་པའི་དམ་བཅས་ཙམ་ཉིད་ན། དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་མངོན་སུམ་ཚད་མའི་ཡུལ་ཡིན་པའི་སྒྲ་མཉན་བྱ་ལྟ་བུ་དེ་ཡིན་ཟེར་བ་རེད། ད་དེའི་རྩ་བ་བཤད། འགྲེལ་པ་ནི་དེའི་མཚན་ཉིད་ཟེར། ད་མངོན་སུམ་གསལ་བ་དེའི་མཚན་ཉིད་ནི་ཟེར་བ་རེད། ཨ་ནི་དམ་བཅས་ཙམ་ཉིད་ན་མྱོང་སྟོབས་ཀྱིས་འགལ་བ་གྲུབ་པ་ཟེར་རོ། ད་དམ་བཅས་ཙམ་ཉིད་ན་ཟེར་ན་སྒྲ་མཉན་བྱ་མ་ཡིན་ཟེར་ན་དམ་བཅས་ཙམ་ཉིད་ན། མྱོང་སྟོབས་ཀྱིས་ཟེར་ན་མངོན་སུམ་ཚད་མའི་སྟོབས་ཀྱིས་འགལ་བ་གྲུབ་པ་ཟེར་ན། ཨ་ནི་སྒྲ་མཉན་བྱ་མ་ཡིན་པའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད་ཡོད་པ་ལ་ཨ་ནི་མངོན་སུམ་གྱིས་གསལ་བ་ཟེར་གི་རེད་ཟེར་བ་རེད། ད་དམ་བཅས་ཙམ་ཉིད་ན་མྱོང་སྟོབས་ཀྱིས་འགལ་བ་གྲུབ་པ་ཟེར་ན། ད་འདི་ལ་ང་ཚོ་ཀུན་མཁྱེན་གྱི་དང་པོ་བཤད་མཚན་ཉིད་བཤད་དུས་སྤྱིའི་མཚན་བཤད་དུས་གང་ལ་ཀུན་མཁྱེན་གྱི་མཚན་ཉིད་འདི་བཤད་འགྲོ་དུས་གང་ལ་མཚམས་མཚམས་ལ་མྱོང་སྟོབས་ཟེར་འོག་ལ་ཡོང་གི་རེད། ད་ག་ཁྱད་པར་གང་ཡང་ཡོད་མ་རེད། དེ་རེད་ག་སོ་རེད། དེ་མྱོང་སྟོབས་ཀྱིས་འགལ་བ་གྲུབ་པ་ཟེར་ན་མངོན་སུམ་ཚད་མའི་ཡུལ་ཡིན་པའི་ཁ་གཏད་ཡོད་པ་ལ་དེ་ནི་ད་དེ་ནི་མངོན་སུམ་གྱིས་གསལ་བ་ཟེར་གི་རེད་གསུངས་ནས། ཁས་བླངས་པའི་དུས་ད་ག་རང་དུ་དེ་ནི་མངོན་སུམ་ཚད་མའི་ཡུལ་ཡིན་མཁན། ཨ་ནི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། ཡང་ན་ཁས་བླངས་པའི་དུས་ད་ག་རང་དུ་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་མངོན་སུམ་ཚད་མའི་ཡུལ། སྒྲ་མཉན་བྱ་ལྟ་བུ་ཡོད་རེད་ཟེར་བ་རེད། ད་འདི་ར་དམ་བཅས་ཙམ་ཉིད་ན་ཟེར་དུས་དམ་བཅས་ཙམ་ཉིད་ན་སྟེ། སྒྲ་མཉན་བྱ་མ་ཡིན་ཟེར་ན་ཁས་བླངས་པའི་དུས། ཁས་བླངས་པའི་དུས་ད་ག་རང་དུ་མྱོང་སྟོབས་ཀྱིས་ཟེར་ན། མངོན་སུམ་ཚད་མའི་ད་ཁས་དམ་བཅས་ཙམ་ཉིད་ན་ཟེར་སྒྲ་མཉན་བྱ་མ་ཡིན་ཟེར་ན་དམ་བཅས་ཙམ་ཉིད་ན། ཨ་ནི་དེ་འདྲའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་མྱོང་སྟོབས་ཀྱིས་མངོན་སུམ་ཚད་མའི་ཡུལ། འགལ་བ་གྲུབ་པ་ཁ་གཏད་སྒྲ་མཉན་བྱ་ལྟ་བུ་ཡོད་པ་ལ་ཨ་ནི་མངོན་སུམ་གྱིས་གསལ་བ་ཟེར་གི་རེད་ཟེར་བ་རེད། འདི་ལ་དམ་བཅས་ཙམ་ཉིད་ན་ཟེར་ཏེ་གཅིག་འགྲེལ་བ་བརྒྱབ། དེའི་བར་ལ་དེ་ནས་ཏོག་ཙམ་དཔེར་ན་དམ་བཅས་ཙམ་དཔེར་ན་སྒྲ་མཉན་བྱ་མ་ཡིན་པར་དམ་བཅས་ཙམ་ཉིད་ན། དེ་འདྲའི་སྒྲ་མཉན་བྱ་མ་ཡིན་པའི་དམ་བཅའ་དེ་དངོས་སུ་སེལ་ཐུབ་མཁན་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་མྱོང་སྟོབས་ཟེར་ན་མངོན་སུམ་གྱི་ཡུལ་འགལ་བ་དེ་ཁ་གཏད་ཨ་ནི་སྒྲ་མཉན་བྱ་ལྟ་བུ་གྲུབ་ཟེར་ན་ཡོད་པ་ལ་དེ་ནི་མངོན་སུམ་གྱིས་གསལ་བ་ཟེར་གི་རེད་ཟེར། འདུག་ཅིང་འགྲོ་ན་འགྲིག་གི་རེད། དམ་བཅས་ཙམ་ཉིད་ན་ཅེས་དང་པོ་སྒྲ་མཉན་བྱ་མ་ཡིན་ཟེར་ནས་ཁས་བླངས་ཙམ་ཉིད་ན། སྒྲ་མཉན་བྱ་མ་ཡིན་པའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་མྱོང་སྟོབས་ཟེར་ན་མངོན་སུམ་གྱི་ཡུལ་ཡིན་མཁན། དེ་ནི་འགལ་བ་ཟེར་ན་ཁ་གཏད་སྒྲ་མཉན་བྱ་ལྟ་བུ་གྲུབ་པ་དེ་ཡོད་པ་ལ་ཨ་ནི་མངོན་སུམ་གྱིས་གསལ་བ་ཟེར་གི་རེད་ཟེར་བ་རེད། དཔེར་ན། སྒྲ་མཉན་བྱ་མ་ཡིན་ཞེས་དམ་བཅས་པ་ལྟ་བུ་ཟེར་ན། དཔེར་ན་སྒྲ་མཉན་བྱ་མ་ཡིན་ཞེས་དམ་བཅས་པ་ཡིན་ན། དེ་འདྲའི་གི་ཨ་ནི་ད་ཞེན་ཡུལ། དམ་བཅའི་ཞེན་ཡུལ་སྒྲ་མཉན་བྱ་མ་ཡིན་པ་ལྟ་བུ་དེ་མངོན་སུམ་གྱིས་གསལ་བ་རེད་ཟེར་བ་རེད། ད་རྩོད་གསུམ་གཉིས་པ་རྩོད་པ་སྤོང་བ་རེད། ད་འདི་ལ་ད་མངོན་སུམ་དང་པོ་གསལ་བ་དེ་ངོ་འཕྲོད་སོང་ན་དེ་ནི་མངོན་སུམ་གསལ་བ་ལས་སླ་བ་རེད། ད་འདི་ལ་ཁོ་ག་རེ་ཟེར་ན། མྱོང་སྟོབས་ཀྱིས་ཟེར་ན་མངོན་སུམ་གྱི་ཡུལ། འགལ་བ་གྲུབ་པ་ཟེར་ན་ཁ་གཏད་སྒྲ་མཉན་བྱ་ལྟ་བུ་ཡོད་པ་ཟེར་བ་དེ་ནི་ཚང་མ་ལ་སྦྱར་འགྲོ་ཡ་རེད། མྱོང་སྟོབས་ཟེར་ལ་ད་དངོས་སྟོབས་རྗེས་དཔག་ལ་དངོས་སྟོབས་རྗེས་དཔག་གི་འགལ་བ་གྲུབ་པ་ལྟ་བུ། གྲགས་པའི་རྗེས་དཔག་གི་འགལ་བ་ལྟ་བུ། ཡང་དེ་འདྲའི་འགྲོ་ཡ་རེད། ད་རེ་བ་བྱས་ཙང་དེ་རེད། ད་དཔེར་ན་དཔེ་བཞག་ན་སྒྲ་མཉན་བྱ་མ་ཡིན་ཞེས་དམ་བཅས་པ་ལྟ་བུ་ཟེར། དཔེར་ན་སྒྲ་མཉན་བྱ་མ་ཡིན་ཞེས་མཐའ་གཅིག་ཏུ་ཁས་ལེན་པའི་སྐབས་ཀྱི་ཞེན་ཡུལ་སྒྲ་མཉན་བྱ་མ་ཡིན་པ་ལྟ་བུ་རེད་ཟེར་བ་རེད། ད་གཉིས་པ་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། གལ་ཏེ་སྒྲ་གྲུབ་ན་མཉན་བྱ་མ་ཡིན་པ་ལ་བདེན་ཞེན་མེད་ལ་སྟེ་ཟེར་བ་རེད། སྟེ། དེ་ནས་གལ་སྲིད་དེ་ནས་སྒྲ་ཡིན་པར་ཚད་མས་གྲུབ་ན་ཟེར་བ་རེད། སྒྲ་ཡིན་པར་ཚད་མའི་སྟོབས་ཀྱིས་ངེས་ཡོད་ན་ཟེར། གལ་ཏེ་སྒྲ་གྲུབ་ན་ཟེར། གལ་ཏེ་སྒྲ་གྲུབ་ན་སྟེ། གལ་ཏེ་སྒྲ་གྲུབ་ན་མཉན་བྱ་མ་ཡིན་ལས་དོན་གཞན་མེད་ལ། གལ་སྲིད་སྒྲ་ཚད་མའི་སྟོབས་ཀྱིས་གྲུབ་ཡོད་པ་ཡིན་ན། སྒྲ་ཚད་མའི་སྟོབས་ཀྱིས་ངེས་ཡོད་པ་ཡིན་ན། ཨ་ནི་མཉན་བྱ་མ་རེད་བསམ་མཁན་སུ་གང་ཡོང་གི་མ་རེད་ཟེར་བ་རེད། གལ་ཏེ་སྒྲ་གྲུབ་ན། གལ་སྲིད་ད་མདོར་ན་སྒྲ་ཡིན་པ་ཧ་གོ་གི་ཡོད་ན་ཟེར་བའི་དོན་དག་རེད། གལ་ཏེ་སྒྲ་གྲུབ་ན་མཉན་བྱ་མ་ཡིན་པར་དོན་གཞན་མེད། གལ་སྲིད་སྒྲ་ཡིན་པར་ཧ་གོ་གི་ཡོད་པ་ཡིན་ན་མཉན་བྱ་མ་རེད་ཟེར་ནས་སུ་གང་གིས་ལབ་གི་མ་རེད་ཟེར་བ་རེད། རྨོངས་པས་ཐ་སྙད་ལ་ལོག་པར་ཞེན་ན་སྟེ། གལ་སྲིད་སྒྲ་ལ་སྒྲ་ཡིན་པར་ཧ་གོ་གི་མེད་ན་དེ་ནི་སྒྲ་མཉན་བྱ་མ་ཡིན་ཟེར་ན་བསམ་སྲིད་ཀྱི་རེད་ཟེར་བ་རེད། དེ་དུས་སྐབས་ལ་ག་རེ་བྱེད་དགོས་རེད། ཐ་སྙད་དུ་གྲུབ་པར་གྱུར། དེ་དུས་སྐབས་ལ་དེ་ནས་ད་སྒྲ་མཉན་བྱ་རེད་ལབ་བཞག་པ་ཡིན་ན། སྒྲ་མཉན་བྱ་རེད། ག་རེ་ཟེར་ན་མངོན་སུམ་ཚད་མའི་ཡུལ་རེད་ལབ་ན། ད་དེ་ཐ་སྙད་གྲུབ་ཆགས་པར་མ་གཏོགས་མངོན་སུམ་གྱི་གསལ་བ་མེད་དེ། ཁོ་མངོན་སུམ་ཚད་མ་ཆགས་ཀྱི་མ་རེད། མངོན་སུམ་གྱི་གསལ་བ་ཆགས་ཀྱི་མ་རེད་ཟེར་བ་རེད། ཡ་ད། གལ་ཏེ་སྒྲ་གྲུབ་ན་མཉན་བྱ་མ་ཡིན་ལ་དོན་གཞན་མེད་ལ་སྟེ། གལ་སྲིད་སྒྲ་ལ་སྒྲ་ཡིན་པར་ཧ་གོ་གི་ཡོད་པ་ཡིན་ན། དེ་ནི་སྒྲ་མཉན་བྱ་མ་རེད་ཟེར་ནས་ལབ་མཁན་སུ་གང་ཡོང་གི་མ་རེད་ཟེར་བ་རེད། རྨོངས་པས་ཐ་སྙད་ལ་ལོག་པར་ཞེན་ན་སྟེ། ཨེ་ནི་སྒྲ་ལ་སྒྲ་ཡིན་པར་ཧ་མ་གོ་ན། དེ་ནི་སྒྲ་མཉན་བྱ་མ་ཡིན་པར་བསམ་གི་རེད་ཟེར་བ་རེད། དེ་དུས་སྐབས་ལ་ཨེ་ནི་སྒྲ་མཉན་བྱ་མ་རེད་ཟེར་ཏེ་འགྲིག་མི་འདུག་སྒྲ་མཉན་བྱ་རེད། ག་རེ་མངོན་སུམ་གྱི་ཡུལ་རེད་ལབ་ན། དེ་ནི་ཐ་སྙད་དུ་གྲུབ། དེ་ཐ་སྙད་གྲུབ་ལ་མིང་གྲུབ་པ་ཆགས་པ་རེད། མིང་གྲུབ་པར་ཆགས་པར་མ་གཏོགས་པའི་མངོན་སུམ་གྱི་གསལ་བ་མེད་དེ་ཟེར་ན། སྒྲ་མཉན་བྱ་མ་ཡིན་ཟེར་ནས་ཁས་བླངས་པ་དེ་ལ་མངོན་སུམ་གྱི་གསལ་བ་ཡོད་དོན་ཡོད་མ་རེད་ཟེར་བ་རེད། སྒྲ་མ་གྲུབ་ན་མཉན་བྱ་ཡང་མ་གྲུབ་པའི་གསལ་བ་མི་འཐད་དོ་སྟེ། ཨ་ནི་ཁོ་གི་སྒྲ་ལ་སྒྲ་ཡིན་པར་ཧ་གོ་གི་ཡོད་མེད་ན། མཉན་བྱ་ལ་མཉན་བྱ་ཡིན་པར་ཧ་གོ་གི་ཡོད་མ་རེད། དེ་མེད་པ་ཡིན་དུས་ཨ་ནི་སྒྲ་མཉན་བྱ་ཡིན་ཟེར་ནས་ཁོས་ཁ་ནས་བརྗོད། སེམས་ཀྱིས་དམ་བཅའ་བ་ཙམ་ལ་གསལ་བ་མི་འཐད་ཟེར་ན། ཨ་ནི་དེ་འདྲའི་གི་དམ་བཅའ་དེ་མེད་པར་བཟོ་བའི་ཆེད་དུ་ཨ་ནི་མངོན་སུམ་ཚད་མ་དེ་གསལ་བྱེད་ཡིན་དགོས་དོན། གསལ་བྱེད་ཚད་མ་ཡིན་དགོས་དོན་སྐོར་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། ད་སྒྲ་མ་གྲུབ་ན་ཟེར་དུས། ད་སྒྲ་ལ་སྒྲ་ཡིན་པར་ཧ་མ་གོ་ན། མཉན་བྱ་ཡང་མ་གྲུབ་ཟེར་ན། མཉན་བྱ་ལ་མཉན་བྱ་ཡིན་པར་ཧ་གོ་གི་ཡོད་མ་རེད། ད་ནི་སྒྲ་ལ་སྒྲ་ཡིན་པར་ཧ་མ་གོ་ན། མཉན་བྱ་ལ་མཉན་བྱ་ཡིན་པར་ཧ་གོ་གི་ཡོད་མ་རེད། ཧ་མ་གོ་ན། ཨ་ནི་ཧ་མ་གོ་བཞིན་དུ་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅས་པ་ལ་གསལ་བ་མི་འཐད་ཟེར་ན། ཨ་ནི་དེ་འདྲའི་གི་དེ་ནི་ག་སོ་མེད་པར་བཟོ་མཁན་གསལ་བྱེད་མངོན་སུམ་ཚད་མ་ལྟ་བུ་ཡོང་དགོས་དོན་སྐོར་ཡོད་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ང་ཚོ་ལན་ག་སྤྲད་པ། ལན་འདི་སྔར་གྲུབ་པ་མ་དྲན་པས་དམ་བཅས་པ་ན་དྲན་པ་ལ་སྦྱོར་བས་མི་འགལ་ལོ་ཞེ་ན། མི་འགལ་ལོ་སྟེ་ཟེར་བ་རེད། མི་འགལ་ལོ་སྟེ། དེ་ནས་དེ་རེད། སྒྲ་མཉན་བྱ་ཡིན་པར་སྔར་ཚད་མས་གྲུབ་ཚར་ན་ཡང་ཟེར། ད་སྔར་མ་གྲུབ་པ་མ་དྲན་པས་དམ་བཅས་པ་ན་དྲན་པ་ལ་སྦྱོར་བས་མི་འགལ་ལོ་ཟེར་ན། སྔར་སྒྲ་མཉན་བྱ་ཡིན་པའི་ཚད་མས་གྲུབ་ཚར་བ་ཡིན་ན་ཡང་། ཁོས་མ་དྲན་པའི་རྒྱུ་མཚན་གྱིས་ད་རེས་སྒྲ་མཉན་བྱ་མ་ཡིན་པར་དམ་བཅས་པ་ན། ཨ་ནི་སྒྲ་མཉན་བྱ་མ་ཡིན་པ་ཆོས་ཅན། ཁྱོད་མངོན་སུམ་ཚད་མའི། དེ་ཁྱོད་ལ་མངོན་སུམ་ཚད་མའི་མངོན་སུམ་གྱི་གསལ་བའི་མཚན་ཉིད་ཡོད་པར་ཐལ། སྒྲ་མཉན་བྱ་ཡིན་པ་དེ། དེ་ནི་སྒྲ་མཉན་བྱ་མ་ཡིན་པ་ཁྱོད་མངོན་སུམ་གསལ་ནུས་ཀྱི་དམ་བཅའ། གསལ་ནུས་ཀྱི་རྒྱུ་མཚན་གྱི་ཐོག་ནས་ཁྱོད་དམ་བཅའ་ལྟར་སྣང་དུ་འགྲོ་བའི་ཕྱིར་ཞེས་པའི་རྟགས་ཀྱི་སྒོ་ནས། ཨ་ནི་ག་སོ་རེད། རྟགས་ཀྱི་སྒོ་ནས་ཟེར་དགོས་རེད། དེ་ནི་སྒྲ་མཉན་བྱ་ཡིན་པར་དྲན་བཅུག་པ་རེད། དེ་འདྲའི་དྲན་བཅུག་པ་ལ། དེ་ནི་དྲན་བཅུག་པ་ལ་དེ་ནི་མངོན་སུམ་གསལ་བའི་རྣམ་གཞག་བཤད་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་དགོས་རེད། ད་སྔར་མ་གྲུབ་པས། སྔར་གྲུབ་པ་མ་དྲན་པས་དམ་བཅས་པ་ན་དྲན་པ་ལ་སྦྱོར་མི་འགལ་ལོ་ཟེར་ན། ད་ཁོ་གིས་སྒྲ་མཉན་བྱ་ཡིན་པར་སྔ་མ་ཧ་གོ་ཚར་ཡོད་རེད་ཟེར་བ་རེད། སྔར་གྲུབ་པ་མ་དྲན། ཁོ་གིས་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅའ་བཞག་གི་མི་དེ། སྒྲ་མཉན་བྱ་མ་ཡིན་ཟེར་བའི་དམ་བཅའ་བཞག་གི་མི་དེ། མི་དེ་སྔར་སྒྲ་མཉན་བྱ་ཡིན་པར་ཚད་མས་གྲུབ་ཚར་ཡོད་རེད། དེར་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅའ་བཞག་གི་མི་དེ། དེ་ནས་སྔ་མ་སྒྲ་མཉན་བྱ་ཡིན་པ་ཧ་གོ་ཚར་ཡོད་རེད་དེ། ཁོ་བརྗེད་ཤོར་བ་རེད། བརྗེད་ཤོར་ནས་ད་ལྟ་དྲན་གྱི་ཡོད་མ་རེད། དྲན་གྱི་མེད་པ་ཡིན་དུས་ད་ལྟ་ཡང་བསྐྱར་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅས་པ་རེད། དེ་འདྲའི་དམ་བཅས་པ་ལ་ཨ་ནི་དྲན་པ་ལ་སང་སྒྲ་མཉན་བྱ་ཡིན་པར་སྔར་ཚད་མས་གྲུབ་ཚར་བ་དེ་ཡང་བསྐྱར་དྲན་པའི་ཆེད་དུ་ཨ་ནི་སྒྲ་མཉན་བྱ་མ་ཡིན་པ་དེ་མངོན་སུམ་གྱི་གསལ་བ་ཡིན་ཞེས་བཞག་པ་ལ་དེ་ནི་མི་འགལ། སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདི་རེད། སྔར་བསྒྲུབས་པ་མ་དྲན་པས། སྔར་བསྒྲུབས་པ་མ་དྲན་པས་དམ་བཅས་པ་ན་དྲན་པ་ལ་འགྱུར་མི་འགལ་ལོ་ཟེར་ན། ཁོས་ཀྱིས་སྔོན་མ་སྔོན་མ་ནས་སྒྲ་མཉན་བྱ་ཡིན་པར་ཧ་གོ་ཚར་ཡོད་རེད་ཟེར། ཡིན་ན་ཡང་ཁོ་བརྗེད་ཤོར་བ་རེད། ད་བརྗེད་ཤོར་བ་ཡིན་དུས་ག་ལ་བརྗེད་ཤོར་ནས་སྒྲ་མཉན་བྱ་མ་ཡིན་ཟེར་ཁས་ལེན་བྱེད་དུས་སྐབས་ལ། དེ་ཡང་བསྐྱར་སྒྲ་མཉན་བྱ་ཡིན་པར་དེ་ནས་དྲན་པའི་མཉན་བྱ་ཡིན་པར་སྔོན་མ་ཧ་གོ་བ་དེ་དྲན་པར་བྱ་བའི་ཆེད་དུ་ཨ་ནི། སྒྲ་མཉན་བྱ་མ་ཡིན་དམ་བཅས་ན་མངོན་སུམ་གྱི་གསལ་བ་རེད་ཟེར་ནས་བཤད་པ་རེད། དེ་བཤད་པ་ཡིན་དུས་དེ་འདྲའི་གི་ཐོག་ནས་མངོན་སུམ་ཚད་མའི་གསལ་བའི་རྣམ་གཞག་བཞག་པ་ཡིན་དུས་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་སྔར་བསྒྲུབས་པ་མ་དྲན་པས་དམ་བཅས་པ་ན་དྲན་པ་ལ་འགྱུར་བ་མི་འགལ་ལོ་སྟེ་ཟེར་བ། དེ་ད་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅའ་བཞག་གི་མི་དེ་དངོས་གནས་བྱས་ན་སྔོན་མ་ནས་སྒྲ་མཉན་བྱ་ཡིན་པ་ཧ་གོ་ཚར་ཡོད་རེད། ཧ་གོ་ན་ཡང་ཁོ་བརྗེད་ཤོར་རེད། བརྗེད་ནས་ཡང་བསྐྱར་ཨ་ནི་སྒྲ་མཉན་བྱ་མ་ཡིན་ཟེར་དམ་བཅས་དུས་སྐབས་ལ། ཁོ་རང་གིས་སྔོན་མ་ནས་སྒྲ་མཉན་བྱ་ཡིན་པར་ཧ་གོ་བ་ཟེར་ཡང་བསྐྱར་དྲན་པར་བྱ་བའི་ཆེད་དུ་ཁྱེད་རང་དེ་འདྲ་ལབ་ན་མངོན་སུམ་གྱི་གསལ་བ་རེད་ད་ཟེར་ལབ་པ་རེད། འདི་ལབ་པ་ཙམ་གྱིས་ཁོ་དེ་སྒྲ་མཉན་བྱ་ཡིན་པར་དྲན་པ་ལ་ཕན་ཐོགས་ཀྱི་ཡོད་རེད། དེ་ནི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་གཉིས་པ་རྗེས་དཔག་ཚད་མའི་གསལ་བ་བཤད་པ་རེད། གཉིས་པ་ད་དེ་དངོས་སྟོབས་རྗེས་དཔག་གི་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་རེད། རྗེས་དཔག་གི་གསལ་བ་ལའང་ཟེར་ན་དངོས་སྟོབས་རྗེས་དཔག་གི་ཚད་མའི་གསལ་བ་བཤད་པ་ལ་ཡང་གཉིས་ཟེར་གཉིས་ཡོད་རེད། མཚན་ཉིད་དང་རྩོད་པ་སྤོང་བ་གཉིས་ཡོད་རེད། མཚན་ཉིད་དང་རྩོད་པ་སྤོང་བ་གཉིས་ལས་དང་པོ་མཚན་ཉིད། མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཚུལ་གསུམ་དངོས་པོ་སྟོབས་ཞུགས་དང་། དམ་བཅས་འགལ་ན་རྟགས་གསལ་ཡིན་ཞེས་པ་སྟེ། ད་སྡོམ་ཡས་རེད། དེ་ནས་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དམ་བཅས་ཙམ་ཉིད་ན། དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་ཁ་གཏད། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་པ། ཡུལ་ཡིན་པ་དེ་ཡོད་པ་ལ། ཡུལ་ཡིན་པ་དེ་ཡོད་པ་ལ། དེ་ནས་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་གྱི་རེད་ཟེར། ཚུལ་གསུམ་དངོས་པོ་སྟོབས་ཞུགས་དང་། དམ་བཅས་འགལ་ན་དེ་ནས་རྟགས་གསལ་ཡིན་ཞེས་པ་སྟེ་ཟེར་བ་རེད། ད་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནས་དམ་བཅས་ཙམ་ཉིད་ན། དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི་དེ་ནི་ཁ་གཏད་ཚུལ་གསུམ་ཚང་བ་ལྟ་བུ་རྗེས་དཔག་ཚད་མའི་ཡུལ་ལ་ཡོད་པ། ཡུལ་ལ་ཡོད་མཁན་དེ་ཡོད་པ་ལ་དེ་ནི་ད་ལྟ་དེ་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་གྱི་རེད་ཟེར་བ་རེད། དེ་ནས་ག་སོ་རེད། མགོ་ལ་གསལ་བ་ཁོ་རང་གི་མཚན་ཉིད་ཅིག་འདུག་དམ་བཅས་ཙམ་ཉིད་ན། དེ་ནས་དམ་བཅས་དེ་དངོས་སུ་བསལ་ནུས་ཀྱི་འགལ་བ། དངོས་སྟོབས་རྗེས་དཔག་གིས་སྒྲུབ་པ་ཟེར་ལབ་པའི་དེ་རེད། འདི་ལ་རེད། མཚན་ཉིད་དེ་བྱས་ཙང་དམ་བཅས་ཙམ་ཉིད་ན། དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། དངོས་སྟོབས་རྗེས་དཔག་གི་ཡུལ་དུ་གྱུར་པ། ཁ་གཏད། ཚུལ་གསུམ་ཚང་བ་ལྟ་བུ་དེ་ཡོད་པ་ལ། དངོས་སྟོབས་རྗེས་དཔག་གི་ཚད་མའི་གསལ་བ་ཟེར་གྱི་རེད་ཟེར་བ། ད་ཡང་བསྐྱར་ཞུས་ན་འདི་ལ་ག་རེ་ཟེར་ན། ད་དམ་བཅས་ཙམ་ཉིད་ན། དཔེར་ན་སྒྲ་རྟག་པ་ཡིན་པར་དམ་བཅས་ཙམ་ཉིད་ན། སྒྲ་རྟག་པ་ཡིན་པར་དམ་བཅས་པ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། དེ་ནི་མེད་པར་བཟོ་ཐུབ་མཁན། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་པ། ཁ་གཏད་དཔེར་ན་ཚུལ་གསུམ་ཚང་བ་ལྟ་བུ་དེ་ཡོད་མཁན་ཡོད་པ་ལ། དེ་ནི་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་གྱི་རེད་ཟེར་བ་རེད། གསལ་བ་ཞེས་ད་འགྲེལ་པ་གཅིག་པ་རེད། དེའི་མཚན་ཉིད་ནི་ཟེར་དུས་ག་ལ། དངོས་སྟོབས་རྗེས་དཔག་ཚད་མ་དེ་ཡི་གསལ་བ་ནི། གསལ་བའི་མཚན་ཉིད་ནི་ཟེར་བ་རེད། དམ་བཅས་ཙམ་ཡིན་ན་ཚུལ་གསུམ་དངོས་པོ་སྟོབས་ཞུགས་ཀྱི་འགལ་བ་གྲུབ་པ་སྟེ། དེ་ནི་སྒྲ་རྟག་པ་ཡིན་ཟེར་ནས་དམ་བཅས་ཙམ་ཉིད་ན། དེ་འདྲའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་གྱི། མེད་ཐུབ་མཁན། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་མཁན། ཁ་གཏད་ཚུལ་གསུམ་ཚང་བ་ལྟ་བུ་དེ་ཡོད་པ་ལ། དེ་ནི་དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་ཟུར་ཁ་ཤས་རེད། ད་སྒྲ་རྟག་པར་དམ་བཅས་ཙམ་ཉིད་ན་ཟེར་བ་རེད། སྒྲ་རྟག་པར་དམ་བཅས་པ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་མཁན། ཁ་གཏད་སྒྲ་མི་རྟག་པ་ལྟ་བུ་ཡོད་པ་ལ། དེ་ནི་ག་སོ་རེད། དངོས་སྟོབས་རྗེས་དཔག་ཚད་མའི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ནང་བཞིན་ཚང་མ་ལ་འགྲོ། ད་ལྟའི་ཞུས་པ་ནང་བཞིན་གྱི་ཅན། ད་དམ་བཅས་ཙམ་འདི་ལ་དམ་བཅས་ཙམ་ཉིད་ན་ཟེར་ན་ཟུར་གཅིག་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་ཟེར་ན་ཟུར་གཉིས། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་མཁན་ཟེར་ན་ཟུར་གསུམ། ཁ་གཏད་ དེ་ནས་སྒྲ་མི་རྟག་པ་ལྟ་བུ། ཡང་ན་ཁ་གཏད་ཚུལ་གསུམ་ཚང་བ་ལྟ་བུ། ཁ་གཏད་ཚུལ་གསུམ་ལྟ་བུ་ཚུལ་གསུམ་ཚང་བ་ལྟ་བུ། ཨ་ནི་ཡོད་པ་ལ་ཡོད་མཁན་དེ་ལ་ཡོད་མཁན་དེ་ལ་དེ་ནས་དངོས་སྟོབས་རྗེས་དཔག་ཚད་མས་བསལ་བ་ཟེར་གྱི་རེད་ཟེར་བ་རེད། ད་ཡང་ཁྱོད་ཞུས་ན་ཨ་ནི་ད། དང་པོ་དཔེར་ན་སྒྲ་རྟག་པར་ད་འདི་ལ་ཟུར་ག་ཚོད་སྒྲ་རྟག་པར་དམ་བཅས་ཙམ་ཉིད་ན་ཟེར་ན་ཟུར་གཅིག་བྱས། ཨ་ནི་སྒྲ་རྟག་པར་དམ་བཅས་པ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་ཟུར་གཉིས་བྱས། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་མཁན་ཟེར་ན་ཟུར་གསུམ་བྱས། ཨ་ནི་ཁ་གཏད་ཚུལ་གསུམ་ཚང་བ་ལྟ་བུ་ཡོད་མཁན་བྱས། དེ་འདྲའི་གི་ཟུར་བཞི་ཡོད་མཁན་དེ་དངོས་སྟོབས་རྗེས་དཔག་ཚད་མས་བསལ་བ་རེད་ཟེར་བ་རེད། ཅེས་ད་ཡིན་དུས་ཡང་བསྐྱར་ཞུས་ན་ད་འདི་ལ་ཅིག་གོ་བ་ཅིག་ལག་པ་ལ་ཟིན་ས་དགོས་རེད། གང་ཟེར་ན་ད་དཔེར་ན་སྒྲ་རྟག་པར་དམ་བཅས་ཙམ་ཉིད་ན། སྒྲ་རྟག་པར་དམ་བཅས་པའི་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། དངོས་སྟོབས་རྗེས་དཔག་ཚད་མའི་ཡུལ་ཡིན་མཁན། ཁ་གཏད་ཚུལ་གསུམ་ཚང་བ་ལྟ་བུ་ཡོད་མཁན་དེ་ལ་ཨ་ནི་དངོས་སྟོབས་རྗེས་དཔག་ཚད་མས་བསལ་བ་ཟེར་གྱི་རེད་ཟེར་བ་རེད། ད་དངོས་སྟོབས་རྗེས་དཔག་ཚད་མས་བསལ་བའི་དཔེར་བརྗོད་ག་རེ་རེད་ཟེར་ན། སྒྲ་རྟག་གོ་ཞེས་དམ་བཅས་པ་ལྟ་བུ། སྒྲ་རྟག་པ་ཡིན་ཞེས་མཐའ་གཅིག་ཏུ་དམ་བཅའ་བྱེད་པའི་ཞེན་ཡུལ་སྒྲ་རྟག་པ་ལྟ་བུ་དེ་དངོས་སྟོབས་རྗེས་དཔག་ཚད་མས་བསལ་བ་རེད་ཟེར་བ་རེད། ད་གཉིས་པ་དེ་ལ་རྩོད་པ་སྤང་བ་ཟེར་ན། དངོས་སྟོབས་རྗེས་དཔག་ཚད་མ་དེས་བསལ་བ་དེ་ལ་རྩོད་པ་སྤང་བ་ལ་ཟེར། དེ་ལ་ཟེར་ན་དངོས་སྟོབས་རྗེས་དཔག་ཚད་མ་དེས་བསལ་བ་དེ་ལ་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། གྲངས་ཅན་པ་ན་རེ་སྒྲ་རྟག་ཀྱང་སྐྱེ་འཇིག་ཏུ་སྣང་བ་ནི། མངོན་པར་གསལ་བ་དང་ཉེ་བར་གཞལ་བ་ཙམ་ཡིན་གྱི་སྟེ། གྲངས་ཅན་པས་ལབ་ཀྱི་ཡོད་རེད། གྲངས་ཅན་པས་ལབ་ཀྱི་ཡོད་རེད། ཨ་ནི་སྒྲ་རྟག་པ་རེད་ཟེར། ཡིན་ན་ཡང་སྐྱེ་འཇིག་གི་རྣམ་གཞག་བཤད་ཆོག་གི་རེད་ཟེར། སྒྲ་རྟག་པ་རེད་དེ། སྒྲ་རྟག་པ་རྟག་རྐྱང་རེད་དེ། གནས་སྐབས་སྐྱེ་འཇིག་བཤད་རྒྱུ་ཡོད་རེད་ཟེར། གནས་སྐབས་སྐྱེ་བ་དང་འཇིག་པ་བཤད་རྒྱུ་ཡོད་རེད་ཟེར་བ་རེད། དཔེར་ན། དེ་ནས་སྔར་མ་གོ་བ་ད་ལྟ་གོ་བ་ལ་དེ་ནས་སྒྲ་སྐྱེ་བ། དེ་ནས་ད་ལྟ་གོ་བཞིན་དུ་ཡང་བསྐྱར་གོ་རྒྱུ་མེད་པར་ཆགས་པ་ལ་སྒྲ་འཇིག་པ་ཟེར་ནས་ལབ་ཀྱི་རེད་མ་གཏོགས། ཨ་ནི་སངས་རྒྱས་པ་ལྟར་མེད་པ་གསར་དུ་སྐྱེ་བ་དང་ཡོད་པ་གཏན་མི་སྐྱེ་བ་འཇིག་པ་མ་ཡིན་ནོ་ཟེར་དུས་ཁྱེད་རང་ཚོ་ནང་པས་ལབ་པ་ནང་བཞིན། སྒྲ་སྔར་མེད་གསར་དུ་སྐྱེ་བ་ལ་སྐྱེ་བ། ད་ལྟ་ཡོད་པ་སྐད་ཅིག་གཉིས་པར་གཏན་མེད་དུ་འཇིག་པ་ལ་སྒྲ་འཇིག་པ། དེ་འདྲའི་གི་སྒྲ་ཡི་སྐྱེ་བ་དང་འཇིག་པ་རྩ་བ་ན་ཡོད་པ་མ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ད་དེ་མེད་ཚར་དུས་གང་ལ་ཨ་ནི། དངོས་སྟོབས་རྗེས་དཔག་གི་ཚད་མ་གསལ་བ་དེ་ཁྱེད་རང་ལབ་པ་ནང་བཞིན། ཁྱེད་རང་ཚོ་ལབ་པ་ནང་བཞིན་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་གྲངས་ཅན་པ་ན་རེ་ཟེར། ད་གྲངས་ཅན་པས་ལབ་དགོས། སྒྲ་རྟག་ཀྱང་སྐྱེ་འཇིག་ཏུ་སྣང་བ་ནི་ཟེར་ན། སྒྲ་དེ་རྟག་པ་རེད་དེ། སྒྲ་ཡི་རང་བཞིན་དེ་རྟག་པ་རེད་དེ། གནས་སྐབས་སྐྱེ་བ་དང་འཇིག་པ་བཤད་རྒྱུ་ཡོད་རེད་ཟེར་བ། ག་རེ་རེད་ཟེར་ན། མངོན་པར་གསལ་བ། སྒྲ་སྔར་གོ་རྒྱུ་མེད་པ་ལ་ད་ལྟ་གོ་རྒྱུ་ཡོད་པ་ཆགས་པ་དེ། ཨ་ནི་སྒྲ་སྐྱེ་བ། ཉེ་བར་གཞལ་བ། ད་ལྟ་སྒྲ་གོ་བཞིན་དུ་ཡང་གོ་རྒྱུ་མེད་པར་ཆགས་པ་ལ་སྒྲ་འཇིག་པ་ཟེར་གྱི་རེད་མ་གཏོགས་པའི། སངས་རྒྱས་པ་ལྟར་མེད་པ་གསར་དུ་སྐྱེས་པ་དང་ཡོད་པ་གཏན་ནས་འཇིག་པ་མ་ཡིན་ནོ་སྟེ། ཁྱེད་རང་ཚོ་ནང་པས་ལབ་པ་ནང་བཞིན་སྒྲ་སྔར་མེད་གསར་དུ་སྐྱེས་པ་ལ་སྐྱེ་བ། ད་ལྟ་ཡོད་པ་དེ་སྐད་ཅིག་གཉིས་པར་གཏན་ནས་མེད་པར་ཆགས་པ་ལ་སྒྲ་འཇིག་པ། དེ་འདྲའི་སྒྲ་ཡི་འཇིག་པ་དང་། སྒྲ་ཡི་སྐྱེ་བ་དང་སྒྲ་ཡི་འཇིག་པ་ཟེར་ཡོད་མ་རེད། དེ་མེད་ཚར་བ་ཡིན་དུས་སྒྲ་རྟག་གོ་ཞེས་དམ་བཅས་པ་ཡིན་ན། དེ་ནི་དངོས་སྟོབས་རྗེས་དཔག་ཚད་མས་བསལ་བ་ཆགས་ཀྱི་མ་རེད་ཟེར་བཅུག་ན་ཟེར་བ་རེད། ཨ་ནི་ང་རང་ཚོ་ལན་སྤྲད་པ་རེད། ཉེ་བར་གཞལ་བའི་གནས་སྐབས་ན་མངོན་པར་གསལ་བ་ཞིག་ན་མི་རྟག་པ་ལས། མ་ཞིག་ན་ཉེ་བར་གཞལ་བ་ཉིད་འགལ་ལོ་ཟེར། ཉེ་བར་གཞལ་བའི་གནས་སྐབས་ན་མངོན་པར་གསལ་བ་ཞིག་ན་མི་རྟག་པ་ཡིན་ལ་སྟེ། སྒྲ་མི་གསལ་བར་གྱུར་པའི་ཚེ། སྒྲ་མངོན་པར་གསལ་བ་དེ། ཞིག་གམ་མི་ཞིག་ཞིག་གམ་མ་ཞིག་ཟེར་ན། ཞིག་ན་ཨ་ནི་སྒྲ་མི་རྟག་པ་ཆགས་པ་རེད་ཟེར་བ་རེད། ཉེ་བར་གཞལ་བའི་གནས་སྐབས་ན་མངོན་པར་གསལ་བ་ཞིག་ན་མི་རྟག་པ་ཡིན་ལ་སྟེ། སྒྲ་མི་གསལ་བར་གྱུར་པའི་ཚེ། སྒྲ་མི་གསལ་བ་སྒྲ་གོ་རྒྱུ་མེད་པའི་ཆགས་པ། སྒྲ་མི་གསལ་བར་གྱུར་པའི་ཚེ། སྒྲ་མངོན་པར་གསལ་བ་དེ་ཞིག་གམ་མ་ཞིག་ཟེར་བ་རེད། ཞིག་ན་ཨ་ནི་སྒྲ་དེ་མི་རྟག་པ་ཆགས་པ་རེད་ཟེར་བ་རེད། དྲི་བ་གཉིས་པ་དེ་མ་ཞིག་མ་ཞིག་ཟེར་བ་ཡིན་ན་ཉེ་བར་གཞལ་བ་ཉིད་འགལ་ལོ། ཨ་ནི་མ་ཞིག་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་མ་ཞིག་ཟེར་བ་ཡིན་ན་དེ་ནས་ག་སོ། སྒྲ་མངོན་པར་མི་གསལ་བ་ཡིན་ཞེས་པའི་སྐད་ཆ་དེ་ལ་གོ་རྒྱུ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་མ་ཞིག་ན་འདི་རེད་བ། ཉེ་བར་གཞལ་བའི་གནས་སྐབས་ན་ཟེར་དུས་སྒྲ་མི་གསལ་བར་གྱུར་པའི་གནས་སྐབས་སུ་ཟེར་བ་རེད། ད་འདི་ སྔས་མ་སྒྲ་གོ་རྒྱུ་མེད་པའི་ཆགས་པའི་གནས་སྐབས་སུ་ཟེར་བ་རེད། ངེས་པར་ཞེས་པའི་གནས་སྐབས་ན་ད་ལྟ་སྒྲ་ཨ་ནི་གོ་རྒྱུ་མེད་པར་ཆགས་པའི་གནས་སྐབས་སུ་ཟེར་བ་རེད། སྒྲ་མངོན་པར་གསལ་བ་ཟེར་ན་སྔས་མ་སྒྲ་དེ་མི་གསལ་བ་གསལ་བ་གོ་རྒྱུ་བ་ཆགས་པ་དེ་ཞིག་གམ་མི་ཞིག་ཟེར་བ་རེད་བ། བྱས་ཙང་འདི་ལ། ངེས་པར་ཞེས་པའི་གནས་སྐབས་ན་སྒྲ་མངོན་པར་གསལ་བ་ཞིག་ན་མི་རྟག་པ་ཡིན་ལ་ཟེར། ཨ་ནི་སྒྲ་མི་གསལ་བར་གྱུར་པའི་ཚེ། སྒྲ་མངོན་པར་གསལ་བ་དེ་ཞིག་གམ་མི་ཞིག་ཟེར་བ་རེད། ཞིག་ཟེར་ཁས་བླངས་པ་ཡིན་ན་ཨ་ནི་སྒྲ་དེ་མི་རྟག་པ་ཆགས་པ་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་སྒྲ་མི་གསལ་བར་གྱུར་པའི་གནས་སྐབས་སུ་མངོན་པར་གསལ་བའི་སྒྲ་དེ་མ་ཞིག་ཟེར་ཁས་བླངས་པ་ཡིན་ན་ངེས་པར་ཞེས་པ་གཉིས་འགལ་ལོ་ཟེར་ན། དེ་ནི་ག་སོ་སྒྲ་མངོན་པར་མི་གསལ་བར་གྱུར་པ་ཡིན་ཞེས་པའི་སྐད་ཆ་དེའང་ཡོང་མི་སྲིད་པ་རེད། རྒྱུ་མཚན་དེས་ན་ད་འགལ་བ་མང་པོ་འདུག་ཟེར་བ་རེད། འགལ་བ་མང་པོ་འདུག་ཟེར་བ་རེད། དེ་ནས་མི་སྣང་ཡང་ཡོད་པར་འདོད་པ་དང་ཟེར་ན། མི་སྣང་ཡོད་པར་འདོད་པ་དང་ཟེར་ན། རྒྱུ་མཚན་དེས་ན་སྒྲ་མངོན་པར་མི་གསལ་བར་གྱུར་ན་ཡང་ད་དུང་སྒྲ་ཡོད་པར་འདོད་པ་དང་། དེས་ན་མི་སྣང་ཡང་ཡོད་པར་འདོད་པ་དང་ཟེར་ན། ད་གཅིག་གཅིག་ལ་གནོད་ཀྱི་འདུག་ཟེར་བ་རེད། དེས་ན་མི་སྣང་ཡང་ཡོད་པར་འདོད་པ་དང་སྟེ། ཨ་ནི་རྒྱུ་མཚན་དེས་ན་སྒྲ་མངོན་པར་མི་གསལ་བར་གྱུར་ན་ཡང་ད་དུང་སྒྲ་ཡོད་པར་འདོད་པ་དང་། གནས་སྐབས་འགྱུར་ཡང་རྟག་པར་འདོད་པ་སྟེ་དང་སྟེ། སྒྲ་ཡི་གནས་སྐབས་མི་རྟག་པ་ཡིན་ན་ཡང་རང་བཞིན་རྟག་པར་འདོད་པ་དང་། གཙོ་བོ་དང་སྐྱེས་བུ་ལྷན་ཅིག་ཏུ་འདོད་པ་དང་། ཡང་གཙོ་བོ་དང་བདག་དེ་ནི་རྫས་ཐ་དད་ཡིན་པར་འདོད་པ་དང་། ཨ་ནི་རང་བཞིན་དང་རྣམ་འགྱུར་གཅིག་ཏུ་འདོད་པ་ལ་གནོད་དོ་ཟེར་ན། ཨ་ནི་རྒྱུ་དང་འབྲས་བུ་དེ་ཚོ་རང་བཞིན་གཅིག་ཏུ་ཁས་བླངས་པ་ཚང་མ་ད་ལྟའི་དེ་གི་སྒྲ་གི་སྐྱེ་འཇིག་བཞག་སྟངས་དེ་གི་གནོད་ཀྱི་འདུག་ཟེར་བ་རེད། བྱས་ཙང་འགྲིག་མི་འདུག་མ་འགྲིག་པ་ཡིན་ཙང་སྒྲ་རྟག་པ་དམ་བཅས་ན་མངོན་སུམ་རྗེས་དཔག་ཚད་མའི་དེ་ནི་གསལ་བ་རང་འཇགས་གནས་ཀྱི་རེད་ཟེར་བ་རེད། ད་ནི་གསུམ་པ་ཡིད་ཆེས་རྗེས་དཔག་གི་གསལ་བ་རེད། ཡིད་ཆེས་རྗེས་དཔག་གི་གསལ་བ་བཤད་པ་ལ་ཨ་ནི་ས་བཅད་གསུམ་ཡོད་རེད། ས་བཅད་གསུམ། མཚན་ཉིད། དབྱེ་བ། དེ་དག་གི་དོན་དཔྱད་པ་དང་གསུམ་ཡོད་པ་ལས་དང་པོ་མཚན་ཉིད། མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། ཡིད་ཆེས་ཚིག་དང་དམ་བཅའ་བ། འགལ་ན་ཁས་བླངས་བསལ་བ་ཡིན་ཞེས་པ་སྟེ་ཟེར་བ་རེད། ད་འདི་ད་གིན་ནང་བཞིན་འགྲོ་ཡ་རེད་ད། ཨ་ནི་ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན། ད་དམ་བཅས་ཙམ་ཉིད་ན་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། ཨ་ནི་ཡིད་ཆེས་རྗེས་དཔག་ཚད་མའི་ཡུལ་ཡིན་མཁན། དེ་ནི་ཁ་གཏད། དེ་ནི་ཡོད་མཁན་དེ་ལ། དེ་ནི་ཡིད་ཆེས་པའི་རྗེས་དཔག་ཚད་མའི་གསལ་བ་ཟེར་གི་རེད་ཟེར་བ་རེད། ད་ཡིད་ཆེས་ཚིག་དང་དམ་བཅས་པ། འགལ་བ་ཁས་བླངས་བསལ་བ་ཡིན་ཏེ། ཨ་ནི་ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་ཟེར་ན་མཚན་ཉིད་ག་འདྲ་ཅིག་རེད་ཟེར་དུས། ཨ་ནི་དམ་བཅས་ཙམ་ཉིད་ན་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན། ཡིད་ཆེས་རྗེས་དཔག་ཚད་མའི་ཡུལ་ཡིན་མཁན། ཁ་གཏད། ཨ་ནི་ཡོད་པ་ཁ་གཏད་དེ་ཡོད་པ་ལ་ཨ་ནི་ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་ཟེར་གི་རེད་ཟེར་བ་རེད། ད་འགྲེལ་པ། ད་གཉིས་པ་འགྲེལ་པ་བཤད་པ་རེད། དེ་ནི་ད་དེའི་མཚན་ཉིད་ནི་དམ་བཅས་ཙམ་ཉིད་ན་ཡིད་ཆེས་པའི་ཚིག་དང་འགལ་བ་སྒྲུབ་པའོ། ད་གཅིག་པ་རེད། དེའི་མཚན་ཉིད་ནི་ཡིད་ཆེས་ཚིག་དང་འགལ་བ་སྒྲུབ་པའོ་སྟེ། ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་དེའི་མཚན་ཉིད་ནི། དེ་ནི་དམ་བཅས་ཙམ་ཉིད་ན་ཡིད་ཆེས་པའི་ཚིག་དང་འགལ་བ་སྒྲུབ། ཁས་བླངས་བྱེད་པའི་དུས་ད་ག་རང་དུ་ཁས་བླངས་དེ་མེད་པར་བཟོ་ཐུབ་མཁན། ཨ་ནི་ཡིད་ཆེས་རྗེས་དཔག་ཚད་མའི་ཡུལ་ཡིན་མཁན་ཁ་གཏད་གཅིག་སྒྲུབ་ཡོད་པ་དེ་ལ་དེ་ནི་ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་ཟེར་གི་རེད་ཟེར་བ། ད་གཉིས་པ་དབྱེ་ན་སྟེ། གཉིས་པ་དབྱེ་བ་བཤད་པ་ལ། གཉིས་པ་དབྱེ་བ་བཤད་པ་ལ་དེ་ནི། གཉིས་པ་དབྱེ་བ་བཤད་པ་ལ་ཟེར་བ་རེད། ད་གཉིས་པ་དབྱེ་བ་བཤད་པ་ལ་དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་རེད། དེ་ལ་ཁས་བླངས་རང་ཚིག་གཉིས་ཏེ། དེ་ལ་ཁས་བླངས་རང་ཚིག་གཉིས་ཏེ་ཟེར་བ་རེད། ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་བཤད་པ་དེ་ལ། ཚད་མ་རིགས་སྒོ་ལྟར་བྱས་ན་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོད་རེད་ཟེར་བ་རེད། དེ་ལ་ཁས་བླངས་རང་ཚིག་གཉིས་ཏེ། ད་ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་བཤད་པ་དེ་ལ་དབྱེ་ན། དེ་ནི་ཚད་མ་རིགས་སྒོ་ནས་བཤད་པ་ལྟར་དབྱེ་ན་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོད་རེད་ཟེར་བ་རེད། དེ་ལ་ཁས་བླངས་རང་ཚིག་གཉིས་ཟེར་ན། ཡིད་ཆེས་རྗེས་དཔག་ཚད་མའི་གསལ་བ་དེ་ལ་དབྱེ། ཚད་མ་རིགས་སྒོ་ལྟར་དབྱེ་བར་བྱས་པ་ཡིན་ན་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོད་ཟེར་བ་རེད། རྩ་བ་ཞེས་འགྲེལ་པ། རིགས་པའི་མགོར་གསུངས་པ་ལྟར་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་སུ་སྟེ། གཉིས་སུ་སྟེ། ཕྱོགས་གླང་གི་ཚད་མ་རིགས་སྒོའི་ནང་དུ་ཡིད་ཆེས་རྗེས་དཔག་གི་བསལ་བ་ལ་ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བ་གཉིས་གསུངས་པ་རེད་ཟེར་བ་རེད། རིགས་པའི་མགོར་གསུངས་པ་ལྟར། དེ་ནས་ཁས་བླངས་ཀྱི་བསལ་བ་དང་རང་ཚིག་བསལ་བ་གཉིས་སུ་སྟེ། སློབ་དཔོན་ཕྱོགས་གླང་གི་ཚད་མ་རིགས་སྒོའི་ནང་དུ་ཡིད་ཆེས་རྗེས་དཔག་ཚད་མའི་བསལ་བ་ལ་ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བ་གཉིས་གསུངས་སོ་ཟེར་བ་རེད། ད་མདོར་ན་ཡིད་ཆེས་རྗེས་དཔག་གི་བསལ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད། དམ་བཅས་ཙམ་ཉིད་ན་དམ་བཅའ་དེ་དངོས་སུ་མེད་པར་བཟོ་ཐུབ་མཁན་ནི་ཡིད་ཆེས་རྗེས་དཔག་ཚད་མའི་ཡུལ་ཡིན་མཁན་ཁ་གཏད་གཅིག་གྲུབ་ཡོད་མཁན་དེ་ལ། དེ་ནི་ཁ་གཏད་གཅིག་གྲུབ་ཡོད་མཁན་དེ་ལ་ཡིད་ཆེས་རྗེས་དཔག་ཚད་མའི་བསལ་བ་ཟེར་གི་རེད་ཟེར་བ་རེད། གསུམ་པ། ད་དབྱེ་ན་གཉིས་ཡོད་རེད། ཁས་བླངས་ཀྱི་བསལ་བ་དང་གྲགས་པའི་བསལ་བ། ཁས་བླངས་ཀྱི་བསལ་བ་རང་ཚིག་གི་བསལ་བ་གཉིས་ཡོད་རེད། གསུམ་པ། དེ་དག་གི་དོན་བྱེད་པ་ལ་ཟེར་དུས་དེ་དག་ཟེར་ཏེ། ཁས་བླངས་ཀྱི་བསལ་བ་དང་། དེ་ནས་རང་ཚིག་གི་བསལ་བ་གཉིས་པོ་དེ་དག་གི་དོན་བྱེད་ཟེར་གཏན་ལ་དབབ་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད་ཟེར། གསུམ་པ། དེ་དག་གི་དོན། གསུམ་པ། ཨ་ནི་ཁས་བླངས་ཀྱི་བསལ་བ་དང་རང་ཚིག་བསལ་བ་དེ་དག་གི་དོན་བྱེད་པ་ཟེར་ན་བཤད་པ་རེད། བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། གསུམ་སྟེ། ལུང་ཚིག་དང་རང་ཚིག་གི་ཁྱད་པར། ད་ལུང་ཚིག་དང་ཁས་བླངས་ཀྱི་བསལ་བ་ཟེར་ན་དེ་ནི་ལུང་ཚིག་བཤད་དགོས་རེད། ད་ཁས་བླངས་ཟེར་ལུང་ཚིག་རེད། ལུང་ཚིག་དང་རང་ཚིག་གི་ཁྱད་པར། ཡང་ན། ལུང་ཟེར་ན་ཁས་བླངས་ཀྱི་བསལ་བ་དང་། རང་ཚིག་དང་ལུང་དང་རང་ཚིག་ཁྱད་པར་ཟེར་ན། འདི་གཉིས་ལ་དེ་ལུང་ཟེར་དེ་ཁས་བླངས་ཀྱི་བསལ་བ་དང་། རང་ཚིག་ཟེར་ན་རང་ཚིག་གི་བསལ་བ་གཉིས་ཀྱི་ཁྱད་པར་ཟེར་བ། ཨ་ནི་ལུང་ཚིག་དང་རང་ཚིག་གི་ཁྱད་པར་ཟེར་ན་ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བའི་ཁྱད་པར་བཤད་པ། དེ་དང་འགལ་ན། ཡང་ན་ལུང་། ཡང་ན་དེ་འདྲ་ནས་ཅིག་བསྡུས་ན་ཨ་ནི། ཁས་བླངས་ཀྱི་བསལ་བ་ཞེས་པའི་ཁས་བླངས་ཀྱི་དང་རང་ཚིག་གི་བསལ་བ་ཞེས་རང་ཚིག་གི་ཁྱད་པར་བཤད་པ། དེ་དང་འགལ་ན་དམ་བཅའ་འཇིག་པ་ཟེར་ན། ཨ་ནི་ལུང་ཚིག་དེ་དང་འགལ་ན་རང་གི་དམ་བཅའ་འཇིག་པ། རང་ཚིག་དེ་དང་འགལ་ན་རང་གི་དམ་བཅའ་འཇིག་པ། ས་བཅད་གཉིས་པ་བཅས། དེས་ན་གཞན་དོན་ལ་སྒྲ་སྐྱོན་གྱུར་པ། རྒྱུ་མཚན་དེས་ན་གཞན་དོན་རྗེས་དཔག་སྐབས་སུ་ཨ་ནི་སྒྲུབ་ངག་ལ་སོགས་པ་བརྗོད་པའི་སྐབས་སུ་དེ་ནི་སྒྲ་སྐྱོན་དང་མ་འབྲེལ་བ་ཅིག་དགོས་ཀྱི་རེད། སྒྲ་སྐྱོན་བརྗོད་སྟངས་ཡག་པོ་མ་བྱས་ན་སྒྲ་སྐྱོན་དུ་གྱུར་འགྲོ་གི་རེད་ཟེར་བ་རེད། ས་བཅད་གསུམ་ཡོད་པའི་ནང་ནས་ཟེར་བ་རེད། དང་པོ་ད་ལུང་དང་རང་ཚིག་གི་ཁྱད་པར། ལུང་དང་རང་ཚིག་གི་ཁྱད་པར་བཤད་པ་ལ་ཡང་ནང་གསེས་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། དེ་ནི་སྔ་རབས་པའི་ལུགས་དཔྱད་པ་གཅིག་བྱས། དེ་ནས་སློབ་དཔོན་གྱི་དགོངས་པ་བརྗོད་པ་གཉིས་བྱས། རྩོད་པ་སྤོང་བ་དང་གསུམ་ཡོད་པ་ལས། དང་པོ་སྔ་རབས་ཀྱི་ལུགས་དཔྱད་པ་རེད། ད་སྔ་རབས་ཀྱི་ལུགས་དཔྱད་ན་སྟེ། དེ་ནི་སྔ་རབས་ཀྱི་ལུགས་དཔྱད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། གཞན་དག་ལུང་དང་རང་ཚིག་ཟེར། གཞན་དག་ལུང་དང་རང་ཚིག་ཟེར་ཟེར་ན། དེ་ནས་ད། དེ་ནས་བོད་པ་རྣམས་ཀྱིས་ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བའི་ཁྱད་པར་དེ་རིམ་པ་བཞིན་དུ་ཡིད་ཆེས་པའི་ལུང་དང་འགལ་བ་ལ་ཁས་བླངས་ཀྱི་བསལ་བ། ནི་རྒོལ་བ་རང་གི་ཚིག་སྔ་ཕྱི་འགལ་བ་ལ་དེ་ནི་རང་ཚིག་གི་བསལ་བ་ཟེར་གྱི་འདུག་ཟེར་བ་རེད། ད་འདི་རུ་གཞན་དག་ལུང་དང་རང་ཚིག་ཟེར་ཏེ། བོད་གཞན་དག་རྣམས་ཀྱིས་ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བའི་ཁྱད་པར་ནི་རིམ་པ་བཞིན་དུ། ཡིད་ཆེས་པའི་ལུང་དང་འགལ་བ་ལ་ཁས་བླངས་ཀྱི་བསལ་བ། རྒོལ་བ་ཁོ་རང་གི་ཚིག་དང་འགལ་བ་ལ་རང་ཚིག་གི་བསལ་བ་ཟེར་གྱི་འདུག་ཟེར་བ་རེད། རྩ་བ་ཤེས། ད་འགྲེལ་བ། དེ་གཉིས་ཀྱི་ཁྱད་པར་སྔ་རབས་པ་དག་ཡིད་ཆེས་པའི་ལུང་དང་འགལ་བ་དང་། རྒོལ་བ་རང་གི་ངག་དང་འགལ་བ་ཡིན་ནོ་ཞེས་ཟེར་རོ་སྟེ། ད་དེ་སྡོམ་ནས་ཏེ་དེ་ནས་ཁས་བླངས་ཀྱི་བསལ་བ་དང་དེ་ནས་རང་ཚིག་གི་བསལ་བའི་ཁྱད་པར་ག་རེ་ཡོད་རེད་ལབ་ན། བོད་སྔ་རབས་པ་དེ་ཚོ་གིས་ཡིད་ཆེས་པའི་ལུང་དང་འགལ་བ། ཡིད་ཆེས་པའི་ལུང་དང་འགལ་བ་ལ་ཁས་བླངས་ཀྱི་བསལ་བ། རྒོལ་བ་རང་གི་ངག་དང་འགལ། རྒོལ་བ་ཁོ་རང་གི་ཚིག་དང་འགལ་བ། ཚིག་སྔ་ཕྱི་འགལ་བ་ལ་ཨ་ནི་རང་ཚིག་དང་འགལ་བ་ཟེར་གྱི་འདུག་ཞེས་པ་རེད། འདི་བཤད་པ་རེད། ད་གཉིས་པ་སློབ་དཔོན་གྱི་དགོངས་པ་བརྗོད་པ་ལ་ཟེར་ན། ཨ་ནི་སློབ་དཔོན་ཆོས་གྲགས་ཀྱི་དགོངས་པ་བརྗོད་པ། སློབ་དཔོན་ཆོས་གྲགས་ཀྱི་དགོངས་པ་བརྗོད་པ་ལ་དེ་ནི་རྩ་བའི་ས་བཅད་གཉིས་ཡོད་རེད། ངག་གི་དབྱེ་བར་གྱུར་ཚུལ། ལུང་དང་འགལ་བ་བྱེ་བྲག་ཏུ་བཤད་པ་དང་གཉིས་ཡོད་པ་ལས། དང་པོ་ངག་གི་དབྱེ་བར་གྱུར་པ་ནི་ཟེར་ན། ད་ཁས་བླངས་ཀྱི་འགལ་བ་དང་རང་ཚིག་འགལ་བ་ཟེར་ཡས་དེ་ངག་གི་དབྱེ་བ་ཙམ་རེད་ཟེར་བ་རེད། ངག་གི་དབྱེ་བ་ཙམ་རེད་ཟེར་བ་རེད། ངག་གི་དབྱེ་བར་གྱུར་པའི་ཚུལ་ནི་ཟེར་བ་རེད། མ་གཏོགས་དེ་ནས་ཡིད་ཆེས་པའི་ལུང་དང་འགལ་བ་དང་རང་གི་ངག་དང་འགལ་བ་དེ་འདྲའི་དབྱེ་བ་འབྱེད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་དང་པོ་ངག་གི་དབྱེ་བར་གྱུར་པའི་ཚུལ། ངག་གི་དབྱེ་བར་གྱུར་པའི་ཚུལ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ་ནི། སློབ་དཔོན་ངག་གི་དབྱེ་བར་བཞེད་དེ། སློབ་དཔོན་ཆོས་ཀྱི་གྲགས་པས་ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བ་ཟེར་ན། དེ་ནི་རྒོལ་བ་ཁོ་རང་གི་སྔ་རྒོལ་ཡིན་ནའི་རེད། ཕྱི་རྒོལ་ཡིན་ནའི་རང་གི་ངག་གི་དབྱེ་བ་ཙམ་ལ་བཞེད་ཀྱི་ཡོད་རེད་ཟེར་བ་རེད། དེ་རེད། རྩ་བ་ཞེས་འགྲེལ་པ། ངག་གི་དབྱེ་བ་སྟེ་ཞེས་པས་ཏེ། ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་ངག་གི་དབྱེ་བ་ཡིན་ཞེས་གསུངས་པ་རེད། ཁས་བླངས་ཀྱི་བསལ་བ་ཟེར་ནའི་རེད། རང་ཚིག་གི་བསལ་བ་ཟེར་ནའི་རེད། རྒོལ་བ་ཁོ་རང་གི་ངག་གི་དབྱེ་བ་ཙམ་ཡིན་པར་གསུངས་པས། བྱས་ཙང་། དེ་ནས་ཆོས་གྲགས་ཀྱི་དགོངས་པ་ལ་ཁས་བླངས་ཀྱི་བསལ་བ་ཟེར་ན། སྔར་དམ་བཅས་པ་དང་ཕྱིས་བརྗོད་པའི་འགལ་བ་ཟེར་ན། སྔས་མ་ཁས་ལེན་བྱས་པ་དང་རྗེས་མ་བརྗོད་པ་གཉིས་འགལ་བ་ལ་ཟེར་གྱི་རེད་ཟེར་བ་རེད། སྔར་རང་གི་དེ། ད་བྱས་ཙང་ངག་གི་དབྱེ་བ། ངག་གི་དབྱེ་བ་ཞེས་པས་ཟེར་ན་ད་འགྲེལ་པ་རེད། ངག་གི་དབྱེ་བ་ཞེས་པས། ངག་གི་དབྱེ་བ་སྟེ་ཞེས་པས་ཏེ། སློབ་དཔོན་ཆོས་གྲགས་ཀྱིས་དེ་ནི། ཁས་བླངས་ཀྱི་བསལ་བ་དང་ངག་གི་བསལ་བ་གཉིས་པོ་དེ་ངག་གི་དབྱེ་བ་ཙམ་ཡིན་ཞེས་གསུངས་པ་ཡིན་དུས་ཟེར་བ་རེད། ཁས་བླངས་པ་ནི་ཟེར་ན་ད་ཆོས་གྲགས་ཀྱི་དགོངས་པ་ལ་ཁས་བླངས་པའི་བསལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སྔར་དམ་བཅས་པ་ཕྱིས་བརྗོད་པ་གཉིས་འགལ་བ་སྟེ་ཟེར་ན། སྔས་མ་ཁས་བླངས་པ་དང་རྗེས་མ་བརྗོད་པ་གཉིས་དེ་མ་མཐུན་པར་ཆགས་པ་ལ་ཟེར་གྱི་རེད་ཟེར། སྔར་དམ་བཅས་པ་དང་ཕྱིས་བརྗོད་པ་གཉིས་འགལ་བ་ཟེར་ན། སྔར་དམ་བཅའ་བཞག་པ་དེ་དང་རྗེས་མ་ཁ་ནས་བརྗོད་གཉིས་མ་མཐུན་པ་ཆགས་སོང་ན། ད་དེ་ནི་ཁས་བླངས་ཀྱི་འགལ་བ་ཟེར་གྱི་རེད་ཟེར། དཔེར་ན། སྔར་མར་དམ་བཅས་ནས་ཕྱིས་མོ་གཤམ་དུ་བརྗོད་པ་བཞིན་ནོ་སྟེ། དཔེར་ན་བུད་མེད་གཅིག་ལ་སྔས་མ་འདི་ངའི་ཨ་མ་ཡིན་ཟེར་ལབ་ནས་ཨ་མ་ཡིན་ཟེར་དམ་བཅའ་བཞག་ནས་རྗེས་མ་འདི་དེ་ནི་ཨ་མ་ཞིག་དང་མ་རེད། མོ་གཤམ་རེད་ཟེར་ལབ་བཞག་པ་ཡིན་ན་ད་དེ་ཁས་བླངས་ཀྱི་བསལ་བ་ཞུགས་པ་རེད་ཟེར་བ་རེད། སྔར་མར་དམ་བཅས་ནས་ཕྱིས་མོ་གཤམ་དུ་བརྗོད་པ་བཞིན་ནོ་ཟེར་ན། སྔས་མ་བུད་མེད་དེ་མ་ཡིན་ཟེར་ན་དམ་བཅའ་བཞག་རྗེས་མ་མ་མ་རེད། ཁོ་མོ་གཤམ་རེད་ལབ་ན་དེ་ནི་ཁས་བླངས་ཀྱི་བསལ་བ་ཞུགས་པ་རེད། ག་རེ་ཟེར་ན་རང་གིས་སྔར་དམ་བཅས་པ་དང་ཕྱིས་བརྗོད་པ་གཉིས་དེ་འགལ་བ་སམ་མ་མཐུན་པ་ཆགས་པ་རེད་ཟེར་བ་རེད། ལགས་སོ།